ཐ་ཅིའུ་མེ་ཆ་ཤོག་གྲངས་35་གོ་ནས་དགག་བྱ་ཡིད་ཀྱི་རྣམ་ཤེས་ཀྱི་སྟེང་དུ་དགག་བྱ་ཚོགས་དྲུག་རགས་པ་ཁོ་ཅིག་བཀག་པའི་ལྡན་མིན་འདུ་བྱེད་དེ་འགོག་སྙོམས་ཀྱི་མཚན་ཟེར་ཁ་ཅིག་གིས་བྱ་བྱ་རང་ལུགས་བསྟན་པ་བཀག་འོང་དུ། འགོག་སྙོམས་དེའི་མཚན་ཉིད་དེ་མ་ཡིན་པའི་ཕྱིར་ཏེ་འདུ་ཤེས་མེད་པའི་སྙོམས་འཇུག་ཏུ་དེ་མ་ཡིན་པ་གང་ཞིག་རྒྱུ་མཚན་མཚུངས་པའི་ཕྱིར་ཟེར་བ་དང་། འགོག་སྙོམས་དེ་མ་ཡིན་པའི། དགག་བྱ་ཡིད་ཀྱི་རྣམ་ཤེས་ཀྱི་སྟེང་དུ་དགག་བྱ་ཚོགས་དྲུག་རགས་པ་བཀག་པའི་ལྡན་མིན་འདུ་བྱེད་མ་ཡིན་པའི་རྒྱུ་མཚན་དེ་དང་། ཨ་ནི་འདུ་ཤེས་མེད་པའི་སྙོམས་འཇུག་དང་གཉིས་ཀ་མཚུངས་ཚུལ་ག་འདྲ་རེད་ཟེར། ཨ་ནི་རྒྱུ་མཚན་མཚུངས་ཚུལ་དེ། ཨ་ནི་སྤྱིར་འགོག་སྙོམས་ཀྱི་དགག་བྱ་ཟེར་ཡ་དེ་ག་འདྲ་ཅིག་ཅིག་ངོས་འཛིན་དགོས་རེད། ཨ་ནི། ཚོགས་འདུ་ཕྲ་རགས་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར། ཁྲིམས་མི་འདུག་ངོས་འཛིན་ཟེར་བ་ཞིག་ཞུ་ག་ཚོད་ནང་། 35། ད་དེ་ཐལ་བ་འགྲོ་སྟངས་འདི་འདྲ་ཅིག་ཡིན་ས་ར། རྩ་བའི་ཆ་ནས་བཤད་ན། འགོག་སྙོམས་དང་འདུ་ཤེས་མེད་པའི་སྙོམས་འཇུག་གནས་སྐབས་དེ་དགག་བྱ་ཡིད་ཀྱི་སྟེང་དུ་དགག་བྱ་ཚོགས་དྲུག་རགས་པ་ཁོ་ཅིག་བཀག་པའི་ལྡན་མིན་འདུ་བྱེད་ཆགས་འདུག་ཡོད་རེད། ཆགས་འདུག་ཡོད་རེད་དེ་ཁ་ཅིག་གིས་དེ་མཚན་ཉིད་བཞག་ཡོང་དུས། དེ་ལས་ཧ་ཅང་གི་ཐལ་བ་བཏང་ནས་རང་ལུགས་ཀྱི་ཤོད་ནས་ཟེར་མཚན་ཉིད་དེ་མི་འཐད་དེ། འགོག་སྙོམས་དེ་མཚན་ཉིད་དེ་མ་ཡིན་པའི་ཕྱིར་ཟེར་རྟགས་གསལ་གཏོང་གི་འདུག་སྤྱིར་བཏང་དོན་ལ་ཡང་དེ་མཚན་ཉིད་དེ་ཚང་འདོད་མ་ཡིན་པའི་དེ་དེ་འདུ་ཤེས་མེད་པའི་སྙོམས་འཇུག་དེ་མ་ཡིན་པ་གང་རྒྱུ་མཚན་མཚུངས་པའི་ཕྱིར་ཟེར། འདུ་ཤེས་མེད་པའི་སྙོམས་འཇུག་ད་མཚན་ཉིད་དེ་ཚང་འདོད་ཡོད་ར་ཡོད་རེད་དེ་དེ་མ་ཡིན་པའི་ཕྱིར་ཟེར། རྟགས་མ་གྲུབ་ལབ་པ་ཡིན། དང་པོ་མ་གྲུབ་ན་དེ་ཆོས་ཅན་འགོག་སྙོམས་ཡིན་པར་ཐལ། ད་འདུ་ཤེས་མེད་པའི་སྙོམས་འཇུག་དེ་ནི་འགོག་སྙོམས་ཡིན་པར་ཐལ། མཚན་ཉིད་དེ་ཚང་བའི་ཕྱིར་ཁྱབ་པ་ཁས་ཟེར་རྟགས་གསལ་དེ་འདྲ་གཏོང་རྒྱུ་རེད་འདུག་ཨ་ནི་ད་ལྟ་གི་འགོག་སྙོམས་དེ་དེ་མ་ཡིན་པའི་རྒྱུ་མཚན་དེ་ག་འདྲ་བཀོད་དགོས་རེད། སྤྱིར་བཏང་འགོག་སྙོམས་དེ་དེ་ག་རང་རེད་འདོད། མཚན་ཉིད་དེ་ཚང་འདོད། འགོག་སྙོམས་དེ་བ་མཚན་ཉིད་དེ་ཚང་གི་ཡོད་རེད་ལ། འདུ་ཤེས་མེད་པའི་སྙོམས་འཇུག་དེ་བ་མཚན་ཉིད་དེ་ཚང་གི་ཡོད་རེད། ཚང་གི་ཡོད་རེད་དེ། དེ་ནི་ཧ་ཅང་ཐལ་བ་བཏང་ནས་འགོག་སྙོམས་དེ་དེ་མ་ཡིན་པའི་ཕྱིར་ཟེར། དེ་མ་ཡིན་པར་ཐལ། འདུ་ཤེས་མེད་པའི་སྙོམས་འཇུག་དེ་མ་ཡིན་པ་གི་རྒྱུ་མཚན་མཚུངས་པའི་ཕྱིར་རྟགས་གསལ་བཏང་ནས། ད་འདུ་ཤེས་མེད་སྙོམས་འཇུག་དེ་མ་ཡིན། ཡིན་ལབ་པ་ཡིན་ན་ནི་འགོག་སྙོམས་ཡིན་པར་ཐལ་ཟེར་རྟགས་གསལ་གཏོང་རྒྱུ་རེད། ཚུར་ཁ་ཐུག་བཏང་བ་ཡིན་ན་འདུ་ཤེས་མེད་པའི་སྙོམས་འཇུག་ཆོས་ཅན་འགོག་སྙོམས་ཡིན་པར་ཐལ། རང་ཐོབ་ཨ་ནི་དགག་གཞི་ཡིད་ཤེས་ཕྲ་མོ་དེ་དགག་བྱ་ཚོར་འདུ་རགས་པ་བཀག་པའི་ལྡན་མིན་འདུ་བྱེད་དེ་ཡིན་པའི་ཕྱིར། དོན་དག་རྟགས་གསལ་ཚུར་བསྡུར་ན་འདི་བཏང་བར་ད་བཏང་ཡ་ཡིན་ནའི་འདི་སྐོར་ར་རྒྱབ་བཞག་རེད་བ། སྐོར་ར་རྒྱབ་བྱས་བཏང་རྒྱུ་རེད་དེ། དེ་ག་རང་རེད་དེ་སྐོར་ར་རྒྱབ་རེད་མ་གཏོགས་འགོག་སྙོམས་དང་འདུ་ཤེས་མེད་སྙོམས་འཇུག་གནས་སྐབས་མཚན་ཉིད་དེ་ཚང་འདོད་རེད། ཁ་ཐུག་མ་བརྒྱབ་ནས་སྐོར་ར་ག་རེ་བརྒྱབ་ནས་རྒྱག་རེད་ཟེར་ད་དེ། མེད། ཁྱོད་རང་ཨ་ནི་མཚན་ཉིད་དེ་བཞག་ཡོང་དུས་ཙམ་པ་དགག་གཞི་ཡིད་ཤེས་ཕྲ་མོ་དེ་དགག་བྱ་ཚོར་འདུ་རགས་པ་བཀག་པའི་ལྡན་མིན་འདུ་བྱེད་ཁ་ཅིག་མཚན་ཉིད་དེ་བཞག་རེད་བ། བཞག་ཡོང་དུས་ཙམ་པ་ཨ་ནི་རྟགས་གསལ་དེ་སྒང་ལ་ཡ་ཨ་ནི་འདི་བཏང་འདུག་བ། འགོག་སྙོམས་དེ་དེ་མ་ཡིན་པའི་ཕྱིར་ལབ་དེ་དེ་ཡིན་པའི་ཕྱིར་ལབ་ཀྱི་ཡོད་རེད། འགོག་སྙོམས་དེ་དེ་མ་ཡིན་པའི་འགོག་སྙོམས་དེ་ག་རེ་ཟེར་ན་དགག་གཞི་ཡིད་ཤེས་ཕྲ་མོ་དེ་དགག་བྱ་ཚོར་བཀག་པའི་ལྡན་མིན་འདུ་བྱེད་མ་ཡིན་པའི་ཕྱིར་ལབ། དེ་འདུ་ཤེས་མེད་པའི་སྙོམས་འཇུག་དེ་དེ་མ་ཡིན་པ་གང་ཞིག་རྒྱུ་མཚན་མཚུངས་པའི་ཕྱིར་ཟེར། མ་ཡིན་པའི་ཕྱིར་དེ་འདུ་ཤེས་མེད་སྙོམས་འཇུག་དེ་མ་ཡིན་པའི་ཕྱིར་རྟགས་དགོས་རོགས། མཚུངས་པའི་ཕྱིར་ལབ་དགོས་རོགས། ཁྱེད་རང་གཉིས་ཡིན་པའི་ཕྱིར་ལབ། ཡིན་པའི་ཕྱིར་ཡིན་པ་མཚུངས་ཡིན་ཕྱིར། ད་ཤེས་ད་རེད་རེད། རང་ལུགས་ཀྱི་དེ་མ་ཡིན་པའི་སྐད་ཆ་མ་རེད། རང་ལུགས་ཀྱི་ཤེས་ད་མཚན་ཉིད་གནས་སྐབས་ཚང་དེར་གཅིག་པ་གཅིག་རྐྱང་རེད། འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་པའི་སྙོམས་འཇུག་གནས་སྐབས་ལ་ཡང་མཚན་ཉིད་དེ་ཚང་པ་གཅིག་པ་རེད་དེ། ཕ་རོལ་པོ་ལ་ཡང་ཧ་ཅང་གི་ཐལ་བ་བཏང་ནས། རྩ་བའི་མཚན་ཉིད་དེ་མི་འཐད་ཁྱོད་དེ་འགོག་སྙོམས་ཀྱི་མཚན་ཉིད་ཡིན་གསུང་གོ་ར། ད་འགོག་སྙོམས་ལ་མཚན་ཉིད་དེ་ཚང་གོ་ར། འགོག་སྙོམས་དེ་མཚན་ཉིད་དེ་མ་ཚང་བ་ད་འདུ་ཤེས་མེད་པའི་སྙོམས་འཇུག་ལ་མཚན་ཉིད་དེ་མ་ཚང་གང་ཞིག་མཚུངས་པའི་ཕྱིར་ཟེར་ད། སངས་རྒྱས། འདི་དཔེ་ཆ་ནང་ལ་དེར་ད། འགོག་སྙོམས་ཀྱི་མཚན་ཉིད་ཁ་ཅིག་ག་རེ་བྱ་རེད་ཟེར་ན། དགག་གཞི་ཡིད་ཀྱི་རྣམ་ཤེས་དེ་དང་དགག་བྱ་ཚོར་འདུ་རགས་པ་ཁོ་ཅིག་བཀག་པའི་ལྡན་མིན་འདུ་བྱེད་ལབ་རེད་བ། འོ་དེ་རེད། དེ་འགོག་སྙོམས་ཀྱི་མཚན་ཉིད་མི་འཐད་དེ། རང་ལུགས་ཀྱི་སྐྱོན་ནི་རྩ་བའི་མཚན་ཉིད་དེ་མི་འཐད་དེ། འགོག་སྙོམས་དེ་དེ་མ་ཡིན་པའི་ཕྱིར་ལབ་རེད་བ། འོ་དེ་རེད། དེ་མ་ཡིན་པའི་ཕྱིར་ལབ་ཁོ་རྟགས་མ་གྲུབ་ལབ་འོང་རེད། དེ་རྟགས་མ་གྲུབ་ལབ་སོང་ན་འོ་ན་འདུ་ཤེས་མེད་པའི་སྙོམས་འཇུག་དེ་དེ་ཡིན་པར་ཐལ། དེ་མ་ཡིན་པར་ཐལ། འགོག་སྙོམས་དེ་ཡིན་པ་གི་རྒྱུ་མཚན་མཚུངས་པའི་ཕྱིར། དེ་མ་ཡིན་པའི་ཕྱིར། དེ་མ་རེད་པས། དེ་མ་ཡིན་པའི་ཕྱིར་དེར་ཐལ་ཟེར་རྩོད་པ་མ་འགྲོ་རྒྱུ་རེད་བ། དེ་མ་ཡིན་པའི་ཕྱིར་རང་ལུགས་ཕར་བཏང་རེད་བ། འདུ་ཤེས་མེད་པའི་སྙོམས་འཇུག་དེ་དེ་མ་ཡིན་པ་གང་ཞིག་རྒྱུ་མཚན་མཚུངས་པའི་ཕྱིར་ཟེར་ཁོ་ན་ཕར་ཆ་འགྲེལ་བཏང་དགོས་རེད་བ། འགོག་སྙོམས་དེ་དེ་མ་ཡིན་པའི་ཕྱིར་རང་ལུགས་དེ་མ་ཡིན་པར་ཐལ། མ་ཡིན་པའི་ཕྱིར་མགོ་གཅིག་པུ་འཇུས་བསྡད་ཡ་ཡོད་མ་རེད་ཟེར་མཁན་འོག་མ་དེ་མཉམ་དུ་འཁྱེར་དགོས་རེད་ད། དགག་བྱ་ཚོར་འདུ་རགས་པ། ད་མདོར་བསྡུ་ན་སྐོར་ར་རྒྱབ་རྒྱུ་རེད། སྐོར་ར་རྒྱབ་བྱས་རྟགས་གསལ་བཏང་རྒྱུ་རེད། ཡིན་པའི་ཕྱིར་ཟེར་དེ་ལས། སྐོར་ར་རྒྱབ་བྱས་བཏང་རྒྱུ་རེད། ད་ག་རང་རེད་དེ། ད་ག་རང་རེད། འགོག་སྙོམས་དེ་དེ་མ་ཡིན་པའི་ཕྱིར། འགོག་སྙོམས་དེ་དེ་ཡིན་པའི་ཕྱིར་ལབ་དགོས་རེད་བ། འདུ་ཤེས་མེད་པའི་ཉོན། འདས་ལམ་དུ་ཐོབ་ཡིན་པར་ཐལ། འགོག་སྙོམས་ཡིན་པའི་ཕྱིར་ད་ག་རང་ལབ་འོང་དོ། ད་ག་རེད། སྐོར་ར་སྐོར་ཏག་ཏག་ཧ་ཅང་ཐལ་བ་བཏང་རོགས། ཧ་ཅང་ཐལ་བ་བབས་འདུག་བ། ཉན་རང་སྟོབས་ཀྱིས་ཐོབ་པ་དང་ནི་འདུ་ཤེས་སྙོམས་འཇུག་དེ། ད་ནི་ཁོ་འགོག་སྙོམས་ཡིན་པར་ཐལ་ལབ་དགོས་ད། ད་ག་རེད། ད་འགོག་སྙོམས་ཡིན་ལབ་སོང་ན་ད་ག་རེད། ནི་འདས་ལམ་དུ་ཐོབ་ཡིན་པར་ཐལ། རྟགས་གསལ་དེ་བཏང་ཤེས་ཀྱི་རེད། འགོག་སྙོམས་ཡིན་ན་དགག་བྱ་ཡིད་རྣམ་ཤེས་དང་དགག་བྱ་ཚོར་འདུ་རགས་པ་འཁོར་བཅས་བཀག་པའི་ལྡན་མིན་འདུ་བྱེད་ཡིན་པས་ཁྱབ་པར་ཐལ། ཁྱབ་ཁྱབ། རང་ལུགས་ཀྱི་མཚན་ཉིད་དེ་རིས་སུ་གནས་པ་རྒྱག་དགོས་ཡ་ག་རེ་ཅི་རེད། རང་ལུགས་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་དེ་དགག་བྱ་ཡིད་ཤེས་ཕྲ་མོ་དགག་བྱ་ཚོར་འདུ་རགས་པ་འགོག་བྱེད་རིས་སུ་གནས་པ་རེད། མ་ཁྱབ་རེད་པས་ཟེར། འགོག་བྱེད་བཀག་པ་དེ་མ་རེད་ཟེར་གི་རེད། མ་ཁྱབ་རེད་པས་ཟེར། བཀག་པ་ཡིན་པས་མ་ཁྱབ། སངས་རྒྱས་འཕགས་པའི་ཐུགས་རྒྱུད་འགོག་སྙོམས་ཆོས་ཅན་ཟེར་གི་རེད། མ་ཁྱབ་པར་ཐལ། ཁ་ཅིག་གི་མཚན་ཉིད་དེ་རང་ལུགས་འགོག་སྙོམས་ཀྱི་མཚན་ཉིད་མ་རེད་ཟེར། ཡིན་ན་ཡང་འགོག་སྙོམས་དེ་མཚན་ཉིད་དེ་རེད། ཚང་གི་རེད་ཟེར། འགོག་སྙོམས་ཡིན་ན། དགག་བྱ་ཡིད་རྣམ་ཤེས་སྟེང་དུ་དགག་བྱ་ཚོར་འདུ་རགས་པ་འཁོར་བཅས་བཀག་པའི་ལྡན་མིན་འདུ་བྱེད་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ། མ་ཁྱབ་ན་འགོག་སྙོམས་དེ་མ་རེད་བ་དེ། རྟགས་མ་གྲུབ། རྒྱུ་མཚན་གང་ཡང་མི་འདུག་བ། ཁོ་རང་ལྡོག་རུ་ཆགས། འགོག་སྙོམས་ཁྱོད་དེ་ཡིན་པར་ཐལ་འདོད། འགོག་སྙོམས་ཡིན་ན་དེ་ཡིན་པས་ཁྱབ་པར་ཐལ་ཟེར་ན་ཅིའི་ཕྱིར་ཟེར་ལ་ན་ད་ག་རེད་བ་དེ། དེ་ལ་མ་ཡིན་པའི་ཕྱིར་དང་ཡིན་པའི་ཕྱིར་ཟེར་དེར་དེ་ནི། འགོག་སྙོམས་དེ་དེ་མཚན་ཉིད་དེ་ཡིན་པས་རང་ལྡོག་རེད་རེད་དོ། དགག་བྱ་ཡིད་རྣམ་ཤེས་སྟེང་དུ་དགག་བྱ་ཚོར་འདུ་རགས་པ་འཁོར་བཅས་བཀག་པའི་ལྡན་མིན་འདུ་བྱེད་ཡིན་པས་མ་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་། བྱས་ན་མ་ཁྱབ། སངས་རྒྱས་འཕགས་པའི་འགོག་སྙོམས་དེ་མ་ཡིན་པའི་ཕྱིར། སངས་རྒྱས་འཕགས་པའི་ཐུགས་རྒྱུད་དེ་མ་ཡིན་པའི་ཕྱིར། མ་རེད་བ། བྱས་ན་འགོག་སྙོམས་ཡིན་ན་དགག་བྱ་ཡིད་རྣམ་ཤེས་སྟེང་དུ་དགག་བྱ་ཚོར་འདུ་རགས་པ་འཁོར་བཅས་བཀག་པའི་ལྡན་མིན་འདུ་བྱེད་ཡིན་པས་མ་ཁྱབ་པའི་ཕྱིར། མ་ཁྱབ་པའི་ཕྱིར། ཨ་ནི་འགོག་སྙོམས་དེ་ཡིན་པའི་ཕྱིར། མ་ཡིན་པའི་ཕྱིར་ཡིན་པའི་ཕྱིར་ཨུ་ཚུགས་ག་རེ་བྱས་ཏེ། འདི་མི་ཁོ་རང་ཁ་ཐུག་མཚན་ཉིད་དེ་བཞག་ན་ཁྱབ་པ་མེད་པའི་གི་རྟགས་གསལ་རེད་མ་གཏོགས་ཅི་ལ་ཡ། ཨ་ནི་ཡོད་ཚད་གང་གི་དེ་གང་ཚུར་འཁྱེར་དགོས་ལབ་དགོས་པ་མ་རེད་བ། དེ་ག་རེ་ཨུ་ཚུགས་བྱེད་མཁན་མང་པོ་རེད་འདུག་དེ་ག་འདྲ་བྱས་ཏེ་ཅི་ཞིག་ད། ད་དེ་ཨུ་ཚུགས་དངོས་གནས་རེད་ཤག་དེ་ཨུ་ཚུགས་ཁྱོན་ནས་མ་རེད་ད་རྒན་ཟེར་ཡ། ད་དེ་ཁ་ཅིག་གི་མཚན་ཉིད་དེ་རང་ལུགས་ལ་འགོག་སྙོམས་ཀྱི་མཚན་ཉིད་ཐལ་སོང་པ་ཡིན་ན་རྒན་ཁྱོད་རང་རྟགས་གསལ་གཏོང་ར། ང་ཚོ་དེ་རང་ལུགས་ཀྱི་མཚན་ཉིད་ལབ་དགོས་པ་མ་རེད་ད། ད་སྐོར་ར་རྒྱག་ཟེར་ལབ་མི་དགོས་པ་བྱས་ནས་ང་ཚོ་གི་བསམ་བློ་གཏོང་སྟངས་བྱས་པ་ཡིན་ན་འགོག་སྙོམས་དེ་དེ་མ་ཡིན་པའི་ཕྱིར་ཟེར་བ་ནི་འགོག་སྙོམས་ཡིན་ན་མཚན་ཉིད་དེ་བས་ཁྱབ་ཀྱི་མི་འདུག་ཟེར་བ། འོ་དེ་རེད། མཚན་ཉིད་དེ་ཡིན་ན་འགོག་སྙོམས་ཡིན་པས་ཁྱབ་ཀྱི་མི་འདུག་རེད་བ། ཕར་ཚུར་གཉིས་ཀ་མ་ཁྱབ་ཟེར་བ་ཆགས་ཡོང་གི་འདུག་ཁྱབ་ཀྱི་ཡོད་མ་རེད། དེ་ཁྱབ་པ་ངེས་ཀྱི་མི་འདུག་བ་འདི། དེ་འདི་ཙམ་པ་ནི་འགོག་སྙོམས་ཁོ་རང་དེ་མ་ཡིན་ཟེར་ལབ་ན་འགྲིག་གི་འགོག་སྙོམས་ཁོ་རང་དེ་མ་རེད། འགོག་སྙོམས་རང་ལྡོག་དེ་དེ་མ་ཡིན་ཟེར་ན་འགྲིག་གི་ཡོད་རེད་ད། མ་རེད། མ་ཡིན་ཟེར་ན་འགྲིག་གི་ཁོ་རང་ལྡོག་རེད་བ་དེ། སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་ཕྱིར། ཡོད་དེ་སྲིད་པ་ཡོད། རང་ལུགས་མཚན་ཉིད་དེ་རིས་སུ་གནས་པ་ག་རེ་བྱས་ནས་རྒྱག་རེད་དེ། འོ་འདུག་བྱས་བཞག་ན་འགྲིག་གི་མ་ཡིན་པའི་ཕྱིར་དེ་ལ་ཨུ་ཚུགས་བྱས་ནས་ཡིན་པའི། ད་ཁྱོད་ཚོ་ད་གིན་སྐོར་ར་རྒྱག་དགོས་སོ། སྐོར་ར་རྒྱག་དགོས་རྒྱུ་མཚན་ག་བཤད་མི་འདུག་འདུ་ཤེས་མེད་པའི་སྙོམས་འཇུག་དེ་དེ་མ་ཡིན་པ་གང་ཞིག་རྒྱུ་མཚན་མཚུངས་པའི་ཕྱིར། རྟགས་གསལ་མཚུངས་སྒྲ་སྒྲིག་སྟངས་དེ་རེད། རྟགས་དང་པོ་མ་གྲུབ་ན་དེ་ཆོས་ཅན་འགོག་སྙོམས་ཡིན་པར་ཐལ། འདུ་ཤེས་མེད་པའི་སྙོམས་འཇུག་དེ་ཆོས་འགོག་སྙོམས་ཡིན་པ་དེ་མཚན་ཉིད་དུ་ཚང་བའི་ཕྱིར། རྟགས་གསལ་ད་ག་རང་དང་རེད། ཁྱབ་པ་ཁས་འདོད་ན་རང་ཐོབ་ཅིང་འདས་ལམ་སྟོབས་ཀྱིས་ཐོབ་པ་དེ་འདོད་པའི་ད་ག་རང་རིགས་པ་དེ་གི་ཏག་ཏག་སྐོར་ར་འཁོར། མཚུངས་པ་དེ་ད་ག་ཡིན་ཟེར་བ། རང་ལུགས་ཀྱི་ཡིན་པའི་ཕྱིར། ཕ་རོལ་པོ་ལ་ཡང་ཁས་ལེན་རྟགས་གསལ་གཏོང་གི་རེད་ད། ང་ཁ་ཐུག་འགྲོ་ས་ཡོད་དེ་ལ། ཕ་རོལ་པོ་ཁས་ལེན་རྟགས་གསལ་གཏོང་གི་རེད། ཁ་ཐུག་འགྲོ་ས་མེད་མཁན་དེ་སྐོར་ར་བརྒྱབ་ནས་སྐོར་ར་བརྒྱབ་ན་འགྲིག་གི་རེད། ཁ་ཐུག་འགྲོ་ས་ཡོད་མཁན་ འགྲོ་ས་ཡོད་མཁན་བྱས་ནས་འགྲོ་ནས་ཏག་ཏག་བཟོ་འདུག་ཨ་ཆི་ཟེར། ངས་ཟེར་ཡ། ཏག་ཏག་འགྲོ་ཡིན་པ་ཞིག་ལབ་དགོས། ངས་ཟེར་ཡ་ཟེར་ཡ་ཟེར་ཡ། རེད་བ། ད་ད་ལྟ་ཁྱེད་རང་ཚོ་གི་ལབ་ནང་བཞིན་འདུ་ཤེས་མེད་པའི་ད་ལྟ་གང་བྱེད་འདི་དེ། ད་འགོག་སྙོམས་དེ་དེ་མ་ཡིན་པའི་ཕྱིར་ཟེར་ཡིན་པ་བྱེད། ད་གཉིས་པ་དེ་འདུ་ཤེས་མེད་པའི་སྙོམས་འཇུག་དེ་དེ་མ་ཡིན་པ་གང་ཞིག་ཟེར་ཡ་དེ་ཡིན་པ་གང་ཞིག་ལབ་དགོས་རེད་པས་ཁྱེད་རང་ཚོ་གིས། གལ་ད་འདི་རིགས་པ་དངོས་གནས་ཁས་ལེན་གི་འདུག་ད་ཁོ་མ་ཡིན་ལབ་ཙང་འགྲིག་ད་མ་རེད་བ། མེད་མེད་ཨ་ལས་དེ་ཡིན་པ་ཅིག་དང་པོ་དེ་ཡིན་པ་བྱས་ན། ཡིན་པ་བྱས་ན་དེ་རེད་པས། ཡིན་ཟིན། འགོག་སྙོམས་དེ་མ་ཡིན་པ་ཞིག་ད་ག་རེད་བ། རིགས་པ་ཁས་ལེན་གི་རེད་ཟེར། ད་ཁྱོད་ཡང་ཡོད་དེ་མེད་དེ་དེ་ཡོད་རེད། དེ་རེད་ལ་ད། འགོག་སྙོམས་དེ་དགག་བྱ་ཡིད་རྣམ་ཤེས་དེ་དགག་བྱ་ཚོར་འདུ་རགས་པ་འཁོར་བཅས་བཀག་པའི་ལྡན་མིན་འདུ་བྱེད་མ་རེད་བ། མ་ཡིན་པ་གང་ཞིག་ཟེར་འདུག་ཨ། དེ་གཉིས་ཀ་བཏང་ཡོད་ས་རེད། མེད་མེད་དེ་མ་ཡིན་པ་གང་ཟེར་དེ་ཅི་འདུག་ཨ། དེ་བས་བཤད། འགོག་སྙོམས་ཁོ་རང་ཅི་བྱས། མཚན་ཉིད་དེ་ཡིན་ན་འགོག་སྙོམས་ཡིན་པས་མ་ཁྱབ་པ་དེ་གསལ་པོ་སྒྲུབ་ཡག་གི་ཆེད་དུ་ཨ་ནི། འདུ་ཤེས་མེད་པའི་སྙོམས་འཇུག་དེ་དེ་མ་ཡིན་པ་གང་ཞིག་ཟེར་གི་རེད། འདུ་ཤེས་མེད་པའི་སྙོམས་འཇུག་དེ་ཡིན་པ་གང་ཟེར་ལབ་དགོས་བྱེད་ཀྱི་རེད་བ། ཁྱོད་ཚོ་བྱས་ན། དེ་མ་ཡིན་པ་དེ་ཁ་ཁ་རེད། མ་རེད་བ། མ་རེད་དེ་ལབ་དགོས་དེ། གཉིས་པ་དེ་ལབ་འདུག་བ་དེ། མཚན་ཉིད་དེ་ཡིན་ན་འགོག་སྙོམས་ཡིན་པས་མ་ཁྱབ་པའི་མ་འདུ་ཤེས་མེད་པའི་སྙོམས་འཇུག་གསལ་བོར་སྟོན་པའི་ཆེད་དུ། དེ་མ་ཡིན་པ་གང་ཞིག་ཟེར། རེད་བ། དེ་རེད་བ། འདུ་ཤེས་མེད་པའི་སྙོམས་འཇུག་དེ་རེད་བ། རེད་བ། མ་ཡིན་པ་རེད་བ། མཚན་ཉིད་དེ་ཡིན་ན། མཚན་ཉིད་དེ་རེད་བ་ཟེར། ཁོས་བཞག་མཚན་ཉིད་དེ། མཚན་ཉིད་དེ་ཡིན་ན་འགོག་སྙོམས་ཡིན་མ་ཁྱབ་གལ་ཏེ་ལ་འདུ་ཤེས་མེད་པའི་སྙོམས་འཇུག་ཆོས་ཅན། འདུ་ཤེས་མེད་པའི་སྙོམས་འཇུག་དེ་མཚན་ཉིད་དེ་ཡིན་ངེས། འགོག་སྙོམས་དེ་མ་ཡིན་ངེས་དེ་བཞག་ད་བྱས་ཙང་དེ་མ་ཡིན་པའི་ཕྱིར་ཟེར་དུས་སྐབས་ལ་ཡང་དགག་བྱ་ཡིན་ན་དགག་བྱ་ཚོར་འདུ་རགས་པ་འཁོར་བཅས་བཀག་པའི་ལྡན་མིན་འདུ་བྱེད་མ་ཡིན་པའི་ཕྱིར། འོ། འདུ་ཤེས་མེད་པའི་སྙོམས་འཇུག་དེ་མ་རེད། མ་རེད་བ། མ་རེད་ན་དེ་ནི་འདུ་ཤེས་མེད་པའི་མཚན་ཉིད་དེ་ཡིན་ན་འགོག་སྙོམས་ཡིན་པས་ཁྱབ་ཀྱི་མ་རེད་ཟེར་ལབ་དུ་མ་རེད་པས་ད་ལྟ། མ་རེད། དེ་རེད། ག་རེ་ཟེར། མཚན་ཉིད་དེ་ཡིན་ན་འགོག་སྙོམས་ཡིན་མ་ཁྱབ་འཁོར་བཅས་བཀག་པའི་སྙོམས་འཇུག་ཆོས་ཅན། འགོག་སྙོམས་ཡིན་མ་ཡིན་ངེས་དེ། གི་ད་དུ། འདུ་ཤེས་མེད་པའི་སྙོམས་འཇུག་དེ་མཚན་ཉིད་དེ་མ་ཡིན་པའི་ཕྱིར་རོ། ཁ་ཅིག་དེ་ཡིན་པ་ཁས་ལེན་དགོས་ད། ཁ་ཅིག་དེ་ཡིན་པ་ཁས་ལེན་དགོས། ཁ་ཅིག་དེ་ཡིན་པ་ཁས་ལེན་དགོས་རེད་ཟེར། མཚོན་བྱ་དེ་ཡིན་པ་མ་ཁྱབ་ཞོག་ཟེར། མཚོན་བྱ་དེ་ཡིན་ན་མཚན་ཉིད་དེ་ཡང་ཁྱབ་ཀྱི་མི་འདུག་ཟེར་ལབ་དགོས་རེད་ཟེར་ལབ་སོང་ཨ། ལབ་སོང་ཨ་ཟེར་དེ་ལབ། འདི་ལབ་མི་འདུག་ཨ། ཅི་པ་མ་རེད་ད། དཔེ་ཆ་ནང་ལ་ག་རེ་ལབ་ཡོད་མེད་ལྟ་དེ་རེད་བ། ཅི་པ་མ་རེད་པས་ཟེར། དཔེ་ཆ་ནང་ལ་ག་རེ་ལབ་བཞག་ཟེར། ནི་ཡང་ཅི་ལོགས་ཀ་ཅིག་བཤད་ཀྱི་རེད་འདི་གི། དཔེ་ཆ་དེ། ད་གིན་སྔོན་འགྲོ་ཡ་ང་དང་པོ་ནས་ཁྱོད་རང་ཅི་ལབ་ཡིན་ད། ཁྱོད་རང་ཚོ་མ་ཡིན་པའི་ཕྱིར་དེ་ཡིན་པའི་ཕྱིར་ཨུ་ཚུགས་རྒྱག་ནས་ཚང་མ་སྐད་རྒྱག་སོང་ཨ། མ་ཡིན་པའི་ཕྱིར་ཟེར་ཡ་དེ་གཉིས་པ་དེ་ལ་འདུ་ཤེས་མེད་པའི་སྙོམས་འཇུག་དེ་མ་ཡིན་པ་གང་ཞིག་ཟེར་འདུག་ཨ། དེ་བྱས་ཙང་དེ་མ་འགྲོ་སྟངས་དེ་གཉིས་པ་དེ་མ་བལྟ་དགོས་རེད། མ་ཡིན་པའི་ཕྱིར་ད་ག་རང་མ་ཡིན་པའི་ཕྱིར་མ་ཡིན་པའི་ཕྱིར། མ་ཡིན་པར་ཐལ་ནི། མ་རེད་བ་ནི། མ་རེད་ན་འདུ་ཤེས་མེད་པའི་སྙོམས་འཇུག་དེ་དགག་བྱ་ཡིད་ཀྱི་རྣམ་ཤེས་ཀྱི་དགག་བྱ་ཚོར་འདུ་རགས་པ་བཀག་པའི་ལྡན་མིན་འདུ་བྱེད་མ་རེད། ཁ་ཅིག་དེ་ལྡོག་པ་མ་རེད་ཟེར། མ་རེད་ཟེར། ཁ་ཅིག་དེ་མ་ཡིན་ཟེར་གི་རེད་བ། མ་ཡིན་ལབ་གི་རེད་ཟེར། འགོག་སྙོམས་དེ་མ་ཡིན་པའི་ཕྱིར་ཏེ། འགོག་སྙོམས་མ་ཡིན་རྟགས་དེ་བཀོད་ར། འགོག་སྙོམས་དེ་མ་ཡིན་འདུ་ཤེས་མེད་སྙོམས་འཇུག་མ་ཡིན་པ་གང་ཞིག་མཚུངས་ཡོད་ཞིག་ད་ག་རེད་བ་ནི་ཡ། ད་དེ་རེད། དཔེ་ཆ་ནས་ངས་ད་ག་རེད་བ་ནི། ད་དེ་མ་གར་ཚང་དགོས་བ་མ་རེད། འདུ་ཤེས་མེད་པའི་སྙོམས་འཇུག་དེ་དགག་བྱ་ཡིད་ཀྱི་རྣམ་ཤེས་ཀྱི་དགག་བྱ་ཚོར་འདུ་རགས་པ་འཁོར་བཅས་བཀག་པའི་ལྡན་མིན་འདུ་བྱེད་མ་ཡིན་པ་ག་རེ། མ་རེད་བ། དེ་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་ཕྱིར། འདུ་ཤེས་མེད་པའི་སྙོམས་འཇུག་ག་རེ་ཟེར། ཁ་ན་ཆོས་ཆེ་སོང་བ། འདུ་ཤེས་མེད་པའི་སྙོམས་འཇུག་དགག་བྱ་ཚོར་འདུ་རགས་པ་འཁོར་བཅས་བཀག་དགོས་མ་རེད། ཆེ་ཟེར་དེ་རེད། སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་ཕྱིར་འདུ་ཤེས་མེད་པའི་སྙོམས་འཇུག་ད་མང་པོ་སྐད་ཆ་མ་ད་ལས། ཡོད་རེད་པས་ཟེར། དེ་མ་ཡིན་པའི་ཕྱིར། ཡོད་རེད་པས་ཟེར། གང་རེ་རེ་ཕར་ཐག་བཅད་དགོས་འདུག་ཡ། ཡོད་རེད་པས། སངས་རྒྱས་འཕགས་པའི་རྒྱུད་ལ་འདུ་ཤེས་མེད་པའི་སྙོམས་འཇུག་ད་ལྟ་སྐད་ཆ་མ་ག་ད་ང་ཚོ་གཙོ་བོ་དཔེ་ཆ་དེ་རེད་བ། དཔེ་ཆ་དེ་རེད་བ། འདི་མ་རེད། འགོག་སྙོམས་དེ་དེ་མ་ཡིན་པ་གང་འདི་ལ་དགོས་མ་རེད། ཡོད་རེད་ཡོད་མ་རེད། འདུ་ཤེས་མེད་པའི་སྙོམས་འཇུག་དེ་མཚན་ཉིད་དེ་མ་ཡིན་པའི་ཕྱིར་ཟེར་དེ་ཁ་ཅིག་ཁས་ལེན་བཏང་དགོས་རེད་དེ། ཁ་ཅིག་ཁས་ལེན་བྱས་མེད་པ་ནོ་གང་ནས་མི་འདུག་ཨ། ཁས་ལེན། ཁོས་མ་ཡིན་ལབ་དགོས་བྱེད་ཀྱི་རེད་བ་ཁོས། བྱས་ཙང་ག་རེ་བྱས་ནས་ད་ཁོས་བྱས་ན་མཚན་ཉིད་དེ་ཆགས་བསྡད་དགོས་རེད་བ། བྱས་དངོས་པོའི་གནས་ཚུལ་ལབ་དགོས་ད་དགེ་ད་འདོད། དངོས་ཡོད་གནས་ཚུལ་ལ་རེད་བ། དངོས་ཡོད་གནས་ཚུལ་ལ་འདུ་ཤེས་མེད་པའི་སྙོམས་འཇུག་དེ་ཁ་ཅིག་བཞག་པའི་མཚན་ཉིད་དེ་ཆགས་བསྡད་དགོས་རེད་ད། དངོས་པོའི་གནས་ཚུལ་ལ། མཚོན་བྱ་དེ་ཡིན་ལ་མཚན་ཉིད་འགོག་སྙོམས་དེ་དངོས་པོའི་གནས་ཚུལ་ལ་ཁ་ཅིག་བཞག་པའི་མཚན་ཉིད་དེ་ཆགས་དགོས་མ་རེད་ད། དེ་འདྲ་རེད་མི་འདུག་གཞུང་མ་འགྲོ་སྟངས་མ་བལྟས་ན་དེར་ཐལ། འདུ་ཤེས་མེད་པའི་སྙོམས་འཇུག་དེ་དེ་མ་ཡིན་པ་གང་ཞིག་རྒྱུ་མཚན་མཚུངས་པའི་ཕྱིར་ཟེར། དེ་འདྲ་སེ་བཏང་འདུག་ཨོ་རྒན་རྒྱ་མཚོ། རྒན་རྒྱ་མཚོ་ལགས། ང་ཚོ་འགོག་སྙོམས་ཆོས་ཅན། ཚོགས་དྲུག་རགས་པ་འཁོར་བཅས་མ་བཀག་དང་། བཀག་མ་བཀག་མ་བཀག་མ་བཀག་ན་ཚོགས་དྲུག་རགས་པ་འཁོར་བཅས་ཆོས་ཅན། འགོག་སྙོམས་ཀྱི་དགག་བྱ་མ་ཡིན་པར་ཐལ། ཁྱབ་པ་མ་བྱུང་ར། དགག་བྱ་ཨེ་ཡིན། ཁྱབ་པ་མ་བྱུང་། འགོག་སྙོམས་ཆོས་ཅན་དེ་བཀག་དང་། ཅིའི་ཕྱིར། དགག་བྱ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། དགག་བྱ་ཡིན་ཏེ། དགག་བྱ་ཡིན་ཏེ། ཡིན་ཏེ་ཡིན་ཏེ། ཨོ། ལས་དང་པོའི་སྐབས་དུ་འགོག་དགོས་པའི་ཕྱིར། ལས་དང་པོའི་སྐབས་དུ་གཙོ་བོ་འགོག་དགོས་པའི་ཕྱིར། འགོག་པ་ལ་སྙོམས་པར་འཇུག་པའི་ཚེ། འགོག་པ་ལ་སྙོམས་པར་འཇུག་པའི་ཚེ་ངེས་པར་དུ་འགོག་དགོས་པའི་ཕྱིར། སྤྱི་དོན་ནང་ལ་ག་རེ་གསུངས་འདུག་འགོག་པ་ལ་སྙོམས་པར་འཇུག་བཞིན་པའི་སྐབས་སུ་འགོག་པ་ངེས་པར་དུ་འགོག་དགོས་པའི་ཕྱིར། མ་རེད་མ་རེད་མ་རེད། ངེས་པ་ཀུན་གཞི་མི་འདོད་པའི་ལུགས་ཀྱི། ཀུན་གཞི་མི་འདོད་པའི་ལུགས་ཀྱི། དེ་མ་འགོག་འགོག་པ་ལ་སྙོམས་པར་འཇུག་ཡ་ཡོད་མ་རེད་ད་དེ། བཀག་པའི་འདུས་མ་བྱས་དེ་མ་རེད་ཟེར་དེ་ག་རེད། འགོག་པ་ལ་སྙོམས་པར་འཇུག་པའི་སྐབས་སུ་བཀག་དགོས་པའི་ཕྱིར། ང་ད་འགོག་སྙོམས་ཁོ་རང་། མ་ཡིན་པར་ཐལ། འདུ་ཤེས་མེད་པའི་སྙོམས་འཇུག་ཆོས་ཅན། དེ་མ་ཡིན་པར་འདོད་པ་གང་ཞིག་མཚུངས་པའི་ ད་ཨུ་ཚུགས་མ་རྒྱག་ཡ། རྒན་རྣམ་པ་ཚོས་དེ་ག་རང་རེད། དེ་ད་རང་རེད། ད་གི་ད་རང་རེད། མ་ཡིན་པའི་ཕྱིར་ཟེར་དུས་ཡིན་པའི་ཕྱིར་ལབ་དགོས་ཟེར་དེ་དཀའ་ལས་ཁག་པོ་ རྒན་རྣམ་པ་ཚོ་གི་ད་ལྟ་འུ་ནས་གསུང་ཡ་ད་རང་རེད། མ་ཡིན་པའི་ཕྱིར་ཟེར་ཡ་ཡིན་པའི་ཕྱིར་ལབ་དགོས་ཟེར་ཡ་དེ་ནི་ཁྱད་ད་གཉིས་པ་དེ་ལ་མ་ཡིན་པའི་ཕྱིར་ཟེར་དུས་ཙམ་ན་བཀག་མ་རེད་ཟེར་ལབ་དགོས་ཟེར་ནས། ཁོ་ཁ་ས་ད་ཁོ་ཁ་པོ་ཞུ་བཀག་མ་རེད་ཟེར་ནས་སངས་རྒྱས་འཕགས་པའི་རྒྱུད་ལ་འདུ་ཤེས་མེད་པའི་སྙོམས་འཇུག་ཡོད་རེད་ཟེར་ནས་ལབ་དགོས་རེད་ཟེར་ནས་ཕན་མ་རེད། མ་ཡིན་པའི་ཕྱིར་ཟེར་དུས་ཡིན་པའི་ཕྱིར་ལབ་དགོས་ཟེར་དེ་ནས་ཨུ་ཚུགས་ཅན་ཁྲིད་ནས་གང་ཡོང་རེད། ད་དེ་གི་གོ་དངོས་གནས་དེ་དེ་རེད་ཤག་རེད་བ། འགོག་སྙོམས་ཡིན་ན་ཡང་མཚན་ཉིད་དེ་ཡིན་པས་ཁྱབ་ཀྱི་མི་འདུག་ཁ་ཅིག་ཁོ་རང་གིས་བཞག་པའི་མཚན་ཉིད་དེ་ཡིན་པས་ཁྱབ་ཀྱི་མི་འདུག་ཁ་ཅིག་ཁྱེད་རང་གིས་བཞག་པའི་མཚན་ཉིད་དེ་ཡིན་ན་ཡང་འགོག་སྙོམས་ཡིན་པས་ཁྱབ་ཀྱི་མི་འདུག་ཟེར། ད་ཕར་མ་བཞག་པའི་ཚུར་མ་བཞག་པའི་གཉིས་ཀ་བཏང་སྟེ་བཟོ་ཞིག་འདུག་གོ་བ་དེ་དེ་རེད་ཤག་རེད་བ། ད་ཚིག་དེ་ང་ཚོ་ཁ་ཐུག་ཟིན་ཐུབ་མི་ཐུབ་ལྟ་ཡ་རེད་དོ། ད་རྒན་ཁྱོད་རང་གི་དོགས་གཅོད་ད་དེ་རེད་ཤག་སངས་རྒྱས་འཕགས་པའི་རྒྱུད་ལ་ད་དེ་འདྲ་བའི་འགོག་སྙོམས་དེ་ཡོད་རེད་པས་ཟེར་ན་ཡོད་མ་རེད་བ། དགག་བྱ་ཡིད་ཀྱི་རྣམ་ཤེས་དེ་དགག་བྱ་ཚོར་འདུ་རགས་པ་བཀག་ཆ་ཟེར་དགོས་རེད་བ། དེ་ཡོད་མ་རེད་བ། ཁོ་ཚོས་བཀག་པའི་ལྡན་མིན་འདུ་བྱེད་དེ་ཡོད་མ་རེད་ད། འོ་ད་དེ་ཡོད་མ་རེད་བ། དེ་འགོག་སྙོམས་རང་ལྡོག་པ་དེ་ཁོ་ར་དེ་ཡིན་ན་སངས་རྒྱས་རྒྱུད་ལ་དེ་ཡོད་ལབ་དགོས་རེད་བ། ད་དེ་སྐྱོན་ཡིན་ས་རེད་བསམ་གྱི་འདུག་མ་རེད་ད། ད་ལྟ་ཚིག་ཟིན་ནང་བཞིན་ཆགས་མ་སོང་ད། རྒན་ཁྱེད་རང་ཚོ་དེ། འགོག་སྙོམས་དེ་རེད་བ། མཚན་ཉིད་དེ་མ་ཡིན་ན་རེད་བ། བྱས་ཙང་འགོག་སྙོམས་དེ་ཡི་རྣམ་ཤེས་ཚོགས་དྲུག་རགས་པ་འཁོར་བཅས་མ་འགོག་པར་ཐལ་ལ། འདི་འགོག་སྟེ་དེ་ནས་སློབ་པའི་རྒྱུད་ཀ་སོ་སོ་སྐྱེ་བོའི་རྒྱུད་ཀ་དང་སློབ་པའི་རྒྱུད་འགོག་པའི་ཕྱིར་ཟེར་ན་གཅིག་པ་རེད་བ། དེ་ནི། སྤྱིར་བཏང་འགོག་སྙོམས་ཤེས་འོང་དུས་འགོག་སྙོམས་དགག་བྱ་དེ་དགག་བྱ་དེ་ཚོགས་དྲུག་རགས་པ་ཚོ་ཤེས་འོང་གི་རེད་བ། འགོག་སྙོམས་འགོག་མ་ མ་རེད་ད། འགོག་སྙོམས་དེ་ཡི་རེད་བ། རྣམ་ཤེས་ཚོགས་དྲུག་རགས་པ་འཁོར་བཅས་ཨ་འགོག་མཚན་ཉིད་དེ་འདྲ་མ་རེད། རྒན། འགོག་སྙོམས་ཀྱི་རྣམ་ཤེས་ཚོགས་དྲུག་རགས་པ་འཁོར་བཅས་ཨ་བཀག་འགོག་སྙོམས་ཁོ་རང་སྤྱིར་བཏང་ངོ་བོ་བཟུང་དུས་དེ་རེད་བ། མེད་མེད། བཀག་དང་མ་བཀག་ཟེར། མ་བཀག་ཟེར། དེ་བཀག་གི་མ་རེད་བ། བཀག་མ་བཀག་ན་སྤྱིར་བཏང་སྤྱི་དོན་ནང་ལ་སྤྱིར་བཏང་རྣམ་ཤེས་ཚོགས་དྲུག་རགས་པ་འཁོར་བཅས་འགོག་གི་ཚོགས་དྲུག་ཕྲ་མོ་མི་འགོག་པའི་ཕྱིར་ཏེ། འགོག་པ་ལ་སྙོམས་པར་འཇུག་པའི་ཚེ་རེད་ད། འགོག་ཟེར་དུས་འགོག་པ་ལ་སྙོམས་པར་འཇུག་པའི་ཚེ་ཡ། འགོག་པ་མ་བཀག་སྟེ་སངས་རྒྱས་འཕགས་པས་མ་བཀག་ཡིན་ཟེར་ན་ནི་འགོག་སྙོམས་དགག་བྱ་མ་ཡིན་པར་ཐལ། བཀག་པ་ཅིག་ཟེར་དུས་བཀག་སངས་རྒྱས་འཕགས་པས་འགོག་སྙོམས་དགག་བྱ་མ་ཡིན་པའི་ འགོག་བྱེད་འགོག་བྱེད། ད་ག་རང་ཡོད་རྒན་ཚིག་འདི་ཁོ་རང་འགོག་པ་ལ་སྙོམས་པར་འཇུག་པའི་ཚེ། ད་དེ་ཚིག་ད་ཡོད་རེད་ཡ། ད་དེ་ངས་འགོག་པ་ལ་སྙོམས་པར་འཇུག་པའི་ཚེ། ད་ག་རེ་ཟེར་དགོས་རེད། ད་འདི་ལ་ད་ང་རང་གི་བསམ་ཚུལ་ཅིག་ཞུས་པ་ཡིན་ན། ད་ལྟའི་འདི་ལ་ག་རེ་རེད་ཟེར་ན། ད་ལྟའི་འདི་ལ་ད་ཁ་ཅིག་གིས་རྒ་ཤི་ཡི་རྣམ་ཤེས་ཀྱི་སྟེང་དུ་དགག་བྱ་ཚོགས་དྲུག་རགས་པ་འཁོར་བཅས་བཀག་པའི་ལྡན་མིན་འདུ་བྱེད་འདི་འགོག་སྙོམས་ཀྱི་མཚན་ཉིད་བཞག་ཡ་འདི་ལ་རང་ལུགས་ཀྱི་དགག་ཕྱོགས་ནས་སྐྱོན་གཅིག་དང་སྒྲུབ་ཕྱོགས་ཀྱི་སྐྱོན་གཉིས་ཡོད་པའི་ནང་ནས་དགག་ཕྱོགས་ཀྱི་སྐྱོན་བཏང་བསྡད་ཀྱི་འདུག་བ། རེད་བ། འགོག་སྙོམས་དེ་མ་ཡིན་པའི་ཕྱིར་ཏེ་འདུ་ཤེས་མེད་པའི་སྙོམས་འཇུག་དེ་མ་ཡིན་པ་གང་རྒྱུ་མཚན་མཚུངས་པའི་ཕྱིར། ད་སྒྲུབ་ཕྱོགས་ནས་ཚུར་བཏང་པ་ཡིན་ན་འདུ་ཤེས་མེད་པའི་སྙོམས་འཇུག་ཆོས་ཅན། འགོག་སྙོམས་ཡིན་པར་ཐལ། རྒ་ཤི་ཡི་རྣམ་ཤེས་སྟེང་དུ་དགག་བྱ་ཚོར་འདུ་རགས་པ་འཁོར་བཅས་བཀག་པའི་ལྡན་མིན་འདུ་བྱེད་ཡིན་པའི་ཕྱིར། ཡིན་པར་ཐལ། འགོག་སྙོམས་དེ་ཡིན་པ་གང་རྒྱུ་མཚན་མཚུངས་པའི་ཕྱིར་ཚུར་ལ་ཅིག་བཏང་ཡ་འདུག་བ། དེ་ཡིན་དུས། མ་ཁྱབ་པའི་མུ་འདི་ལ་འོ་ན་མེད་ན་འགོག་སྙོམས་དེ་ཁྱོད་རང་གི་བཞག་ཡ་གི་མཚན་ཉིད་དེ་མ་ཡིན་པ་ཆགས་འགྲོ་གི་རེད། འགོག་སྙོམས་འགོག་སྙོམས་མ་ཡིན་པ་ཆགས་འགྲོ་གི་རེད། འོ་ན་མེད་ན་འདུ་ཤེས་མེད་པའི་སྙོམས་འཇུག་དེ་འགོག་སྙོམས་ཡིན་པ་ཚུར་ཆགས་འགྲོ་གི་འདུག་ཟེར་ན། ད་དགག་ཕྱོགས་སྒྲུབ་ཕྱོགས་གཉིས་ཀ་ནས་བཏང་ཡ་འདུག་བ། དེ་ཕལ་ཆེར་འདི་འདྲ་པོ་འདུག་ད་ད་འདི་འདི་རེད་བ། འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་སྙོམས་གཉིས་ཀྱི་དགག་བྱ་ལ་ཁྱད་པར་མེད་ཟེར་དེ་རེད་བ་ཟེར། ད་ལྟ་དེ་ལབ་ཡ་དེ། འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་སྙོམས་གཉིས་ལ་དགག་བྱ་ལ་ཁྱད་པར་མི་འདུག་ཟེར། དགག་བྱ་ལ་ཁྱད་པར་མི་འདུག་རྒ་ཤི་ཚོགས་དྲུག་རགས་པ་འཁོར་བཅས་བཀག་པའི་ལྡན་མིན་འདུ་བྱེད་དེ། ཨ་ནི་འགོག་སྙོམས་ཀྱི་མཚན་ཉིད་ཡིན། ག་རེ་ཟེར། འགོག་སྙོམས་ཡིན་ན་རྒ་ཤི་ཚོགས་དྲུག་རགས་པ་འཁོར་བཅས་བཀག་པ་ཡིན་པས་ཁྱབ་ཀྱི་མི་འདུག་སངས་རྒྱས་འཕགས་པའི་རྒྱུད་ཀྱི་འགོག་སྙོམས་དེ་ཚོ་ཡང་། རྒ་ཤི་ཡིད་ཀྱི་རྣམ་ཤེས་སྟེང་དུ་དགག་བྱ་ཚོགས་དྲུག་རགས་པ་འཁོར་བཅས་བཀག་པ་རེད་མི་འདུག་དེ། འདི་འདྲ་ལ་དར་བ། ད་དེ་དང་པོ་དེ་གཉིས་ད་ལྟ་གང་ཅི། རྩ་ཡིག་དེ་མི་འཐད་དེ་ཟེར་ཡ་དེ་སྐྱོན་གཉིས་པ་དེ་རེད་ད་དེ། ད་སྐྱོན་དང་པོ་དེ་རེད་བ། དང་པོ་དེ་ད་གིན་ཞུས་པ་ནང་བཞིན་ད་ག་རང་རེད། འདུ་ཤེས་མེད་པའི་སྙོམས་འཇུག་དེ་དེ་མ་ཡིན་པ་གང་ཞིག་རྒྱུ་མཚན་མཚུངས་པའི་ཕྱིར་ཟེར་ཡ་དེ་ད་གིན་རྒན་པ་སངས་འབྲུག་གྲགས་ཀྱིས་ཟེར་ཡ་ནང་བཞིན་ཁོ་ཚོས་ཟེར་ཡ་ནང་བཞིན་གཅིག་པ་རེད། ད་དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་ཀ་སྒོ་ནས་བཏང་གི་འདུག་རེད་བ། ད་བྱེད་འོང་དུས་དེ་བཏང་འོང་དུས་གཅིག་པ་གཅིག་རྐྱང་དེ་ག་རང་གནས་དེ་རེད་ཟེར་ཏེ། རེད་བ། གཞན་ཡང་རྩ་ཡིག་དེ་ཉིད་དུ་མི་འཐད་པ། ད་དེ་ལས། ཡ་གི་མཚན་ཉིད་ཡང་བསྐྱར་ཟུར་པ་བཏང་གི་གོ་ལན་ད་གཉིས་འདུག་དེ་དེ་བ་རེད། སོ་སོ་སོ་ལྟ་སྤྱོད་བྱེད་རོགས། གོ་ལན་ད་གཉིས་བྱས་ན་འགྲིག་ས་རེད། ཡང་མིན་ན་རྒན་ཁོ་ཚོས་དེ་སོ་སོ་སོ་རྒྱུ་མཚན་གང་མང་དེ་ལ་འགྲོ་ན་འགྲིག་གི་འདུག་ད་ཁོས་གི་དྲི་བ་གཉིས་པ་དེ་ཚོར་འདུ་རགས་པ་ཟེར་དེ་གི་དྲི་བ་རེད་འདུག་ཚོར་འདུ་ཕྲ་རགས་ཟེར་དེ། ད་ད་ལྟ་དེ་དེ་འདྲ་ཡིན་ས་རེད་ད་རེད་བ། གང་ལྟར་འདི་གི་ག་རེ་ལ་ངའི་གོ་སྟངས་བྱས་པ་ཡིན་ན། ཨ་ནི། འགོག་སྙོམས་ཡིན་ན་རྒ་ཤི་ཚོགས་དྲུག་རགས་པ་འཁོར་བཅས་བཀག་པས་མ་ཁྱབ་ལབ་དགོས་རེད། དེ་མ་ཁྱབ་ཡོད་པ་ནང་བཞིན་དུ་འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་སྙོམས་གཉིས་ཀྱི་དགག་བྱ་ལ་ཁྱད་པར་མེད་པ་ཡིན་ཏེ། དེ་མ་ཁྱབ་ད་འདུ་ཤེས་མེད་པའི་སྙོམས་འཇུག་ཡིན་ན་རྒ་ཤི་ཚོགས་དྲུག་རགས་པ་འཁོར་བཅས་བཀག་པས་མ་ཁྱབ་པའི་ཞེས་དེ་གཅིག་པ་རེད་འདུག་ལབ་དགོས་རེད། དེའི་འོག་ལ་མར་ལྟ་དང་སངས་རྒྱས་འཕགས་པའི་རྒྱུད་ཀྱི་འགོག་སྙོམས་དེ་ཚོ་ཁྱད་པར་མེད་འདུག་བ། རྒ་ཤི་ཡིད་ཀྱི་རྣམ་ཤེས་དེ་དང་དགག་བྱ་ཚོགས་དྲུག་རགས་པ་འཁོར་བཅས་བཀག་པ་མ་རེད་ཟེར། འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་སྙོམས་ཀྱི་དགག་བྱ་ཁྱད་པར་ཡོད་རེད་ད། ག་རེ་ཟེར་ན་འགོག་སྙོམས་དེ་ལ་གང་ཟག་གི་བདག་འཛིན་བཀག་པ་འདུ་ཤེས་མེད་པའི་སྙོམས་འཇུག་དང་འདུ་ཤེས་མེད་པའི་སྙོམས་འཇུག་ལ་བདག་འཛིན་བཀག་པ་ཡོད་མ་རེད། དགག་བྱ་གི་ཁྱད་པར་ཡོད་རེད་དང་ཡོད་མ་རེད་ཟེར་དགག་བྱ་ཚོགས་དྲུག་རགས་པ་འཁོར་བཅས་བཀག་མ་བཀག་ལ་ཁྱད་པར་ཡོད་མ་རེད་ཟེར་ཏེ། ཉོན་འགོག་མི་འགོག་གི་ཁྱད་པར་ ཚོགས་དྲུག་རགས་པ་བཀག་དགོས་མ་རེད་དེ་དགོས་མ་རེད། བྱེད་དུས་ཙམ་པ་ཀུན་གཞི་འདོད་པའི་ལུགས་བྱས་པ་ཡིན་ན་ཉོན་ཡིད་འགོག་མ་འགོག་གི་ཁྱད་པར་བཤད་ཀྱི་ཡོད་རེད། ཀུན་གཞི་འདོད་པའི་ལ་ཉོན་ཡིད་རེད་བ། ད་གཉིས་པ་དེ་ད་ལྟ་གང་ཅི་རྩ་ཡིག་གཉིས་པ་དེ་རེད་བ། ད་གང་ཅི་མདོར་བསྡུས་ན་དགག་བྱ་ཚོར་འདུ་རགས་པ་རགས་པ་ཟེར་ཡ་དེ་གང་འདྲས་ཅིག་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ། འོ་བྱས་ཙང་། གང་ཅི་མདོར་བསྡུས་ན་ག་རེ་རེད་ཟེར་དུས་ཙམ་པ་ཏིང་ངེ་འཛིན་གཡོ་བའི་སྐྱོན་བྱེད་མཁན་གྱི་ཚོར་འདུ་གི་རིགས་སུ་གཏོགས་པ་ཅིག་རེད། བྱས་ཙང་འོ་དེ་འདྲས་ཅིག་ལ་ཚོར་འདུ་རགས་པ་ཟེར་གྱི་ཡོད་རེད། ཁོ་སེམས་ཁོ་རང་ག་རེ་རེད་ཟེར་དུས་ཙམ་པ་ད་གང་ཅི། ད་འགོག་པའི་སྙོམས་པར་འཇུག་པ་ཡིན་ན་འདྲ་ད་སེམས་གཅིག་ལ་གནས་ཡ་ཅིག་ཡོད་རེད་པ། ཁོ། དེ་གནས་ཡ་དེ་ལ་གེགས་བྱེད་མཁན་གྱི་རིགས་སུ་གཏོགས་པ་རིགས་ཟེར་ཡ་དེ་ཡང་ཁོ་ག་རེ་སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ཚོ་འདི་བྱེད་ཀྱི་ཡོད་མ་རེད་ད། ཁོ་ཚོར་འདུ་རགས་པ་ཡིན་ན་ཡང་དེ་ནས་ད་ལྟ་གང་ཅི་འདི་མ་རེད་ཟེར། ད་གང་ཅི་ཚོར་འདུ་རགས་པ་ཡི་ག་རེ་ཟེར་དགོས་རེད། ཏིང་ངེ་འཛིན་ལ་སྐྱོན་བྱེད་མཁན་གྱི་རིགས་རེད། ཏིང་ངེ་འཛིན་ལ་སྐྱོན་བྱེད་ཀྱི་མ་རེད། ཚོར་འདུ་རགས་པའི་དོན་ག་རེ་བྱ་ཟེར་བ། གི་བུམ་པ་ཡུལ་དུ་བྱེད་པའི་བློ་དེ་ཨ་ནི་ཚོར་འདུ་རགས་པ་རེད་དམ་མ་རེད་ཟེར་ན། བུམ་པ་ཡུལ་དུ་བྱེད་པའི་ཚོར་བ་དང་འདུ་ཤེས་དེ། དེ་ལྟར་ཡིན་ཆོག་རེད་པ། དེ་མ་ཡིན་པ་དང་དེའི་ཏིང་ངེ་འཛིན་གཡོ་བའི་རིགས་སུ་གནས་པ་མ་ཡིན་པའི་ཕྱིར། བུམ་པ་ཁོ་རང་ལ་དམིགས་པའི་ཏིང་ངེ་འཛིན་སྒོམ་པ་ཡོད་རེད། དེ་ཏིང་ངེ་འཛིན་གཡོ་བའི་སྐྱོན་བྱེད་མཁན་དེ་རེད་པ། ད་གང་ཅི་ཏིང་ངེ་འཛིན་ཕྱི་རོལ་དུ་ མ་ཡིན་པར་ཐལ། བུམ་པ་ཁོ་རང་ལ་དམིགས་ནས་ཨ་ནི་ཏིང་ངེ་འཛིན་སྒོམ་པ་ཡོད་པའི་ཕྱིར། དེ་ཁྱབ་པ་མ་བྱུང་རེད་པ། དཔེར་ན་ལྷ་སྐུ་ཡུལ་དུ་བྱེད་པའི། དཔེར་ན་རྟོག་དཔྱོད་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་བསམ་གཏན་དང་པོའི་ཏིང་ངེ་འཛིན་དང་མཚུངས་པར་ལྡན་པའི་རྟོག་དཔྱོད་ཡོད་རེད་པ། རྟོག་དཔྱོད་ཡོད་རེད་དེ་དེ་ཏིང་ངེ་འཛིན་དེ་གྲོགས་བྱེད་ཀྱི་ཡོད་རེད། ད། རེད་དེ་ཁོ་རྟོག་དཔྱོད་ཏིང་ངེ་འཛིན་གཡོ་བའི་སྐྱོན་བྱེད་པའི་རིགས་རེད། རིགས་ཡིན་དེ་ག་རེ། རིགས་ཡིན་དེ་ས་གོང་མ་ལ་ལྟོས་ཏེ་ཁོ་སྐྱོན་རེད་དེ་ཡོད་རེད། ཁོ་གི་གང་ཅི་ཏིང་ངེ་འཛིན་གཡོ་བའི་སྤྱོད་ཡུལ་ཡིན་པ་དེ་ཁོ་དཔེ་ཆ་ཁོ་རང་ན་གྲགས་དུ་ཡོད་རེད་བ། བུམ་པ་ཡུལ་དུ་བྱེད་པའི་ཚོར་བ་ སྐྱོན་གཅིག་ལས་ནི་གྲོལ་བའི་ཕྱིར། བྱེད་པ་གཡོ་བ་མེད་པ་ཡིན་ཟེར་ཡག་གི། བུམ་པ་ཡུལ་དུ་བྱེད་པའི་ཚོར་བ་དང་འདུ་ཤེས་ལ་སོགས་པ་ཏིང་ངེ་འཛིན་གཡོ་བའི་རིགས་ཡིན་ཏེ། ད་ག་རེ་རེད་ཟེར་དུས་ཙམ་པ་རགས་པ་ཡུལ་དུ་བྱེད་མཁན་ཅིག་རེད་བ། ཨ་ནི་འགོག་པ་ཁོ་རང་ཡུལ་དུ་བྱེད་པའི་ཚོར་བ་དང་འདུ་ཤེས་དེ་ཡང་། ཨ་ནི་དེ་ལྟར་མ་རེད་བ། འགོག་པ་ཁོ་རང་ད་ལྟ་ཕྲ་ཡི་མཐར་ཐུག་པ་དེ་རེད་བ། སེམས་ཕྲ་ཡི་མཐར་ཐུག་པ་སྟོང་པ་ཉིད་ཡུལ་དུ་བྱེད་པའི་ཚོར་བ་དང་འདུ་ཤེས་དེ། སྟོང་པ་ཉིད་ཡུལ་དུ་བྱེད་པའི་ཚོར་བ་དང་འདུ་ཤེས་ལོ་ན། དེ་ལྟར་མ་རེད་ཟེར། ཚོར་འདུ་རགས་པ་སྐད་མ་རེད་བ་དེ་ལ། བཞག་ནས་མ་ཐོབ་པའི་གང་ཟག་གི་རྒྱུད་ཀྱི་སྟོང་པ་ཉིད་ཡུལ་དུ་བྱེད་པའི། སྟོང་པ་ཉིད་ཡུལ་དུ་བྱེད་པའི་འདི་ལ་ཚོར་འདུ་རགས་པ་མ་ཡིན་པའི་དེ་ཆགས་ཀྱི་མ་རེད། ད་རྟོག་དཔྱོད་ཡོད་རེད། སྟོང་པ་ཉིད་ཡུལ་དུ་བྱེད་པའི་རྟོག་དཔྱོད་ཡོད་རེད། དེ་ཚོ་ཚོར་འདུ་རགས་པ་ཆགས་ཀྱི་ཡོད་རེད། རྗེས་དཔག་ངོ་བོར་གྱུར་པའི་ཚོར་བ་དང་འདུ་ཤེས་ཡོད་ར། བྱིང་རྒོད་ཀྱི་ངོ་བོར་གྱུར་པའི། རྗེས་དཔག་སྟོང་ཉིད། རྗེས་དཔག་སྟོང་ཉིད་ལ་དམིགས་པའི་རྗེས་དཔག་གི་ངོ་བོར་གྱུར་པའི་ཚོར་བ་དང་འདུ་ཤེས་དེ། ཡོད་རེད་ཡོད་རེད་ཡོད་རེད་རེད། རྗེས་དཔག་ཡོད་རེད། རྗེས་དཔག་གཡོ་བའི་རིགས་སུ་གནས་པ་ཡིན་པར་ཐལ་ཟེར་ན། ཚོར་འདུ་རགས་པའི་རིགས་རེད་ཨང་། རིགས་མ་ཡིན་པར་ཐལ། ཡུལ་ཕྲ་མོ་ཡུལ་དུ་བྱེད་པ་ཡིན་པས། བྱས་ཙང་དེ་ལ་ཡིན་པ་ངས་རྟོག་དཔྱོད་ཡོད་རེད། སྟོང་ཉིད་ཡུལ་དུ་བྱེད་པའི་རྟོག་དཔྱོད་ཡོད་རེད། ཡུལ་ལ་བཞག་རེད་མི་འདུག་ཡུལ་གྱི་ཆ་ནས་བཞག་རེད་མི་འདུག་ཡུལ་གྱི་ཆ་ནས་བཞག་གི་ཡོད་མ་རེད། བྱས་ཙང་ཏིང་ངེ་འཛིན་གཡོ་བའི་སྐྱོན་ཅན་གྱི་རིགས་ཟེར་ལབ་དགོས་ཡ་དེ་རེད་བ། ཨ་ནི། རེད་བ། ཚོར་འདུ་རགས་པ་རགས་པ་ཟེར་ཡ་དེ་ཁོ་ཡུལ་ཕྲ་མོ་ཅིག་ཡུལ་དུ་བྱེད་ཡ་དང་། མ་བཞག་ན་བུམ་པ་ཡུལ་དུ་བྱེད་པའི་ཚོར་བ་དང་འདུ་ཤེས་ལ་ཡང་ཚོར་འདུ་ཕྲ་མོ་ཞིག་ཡོད་པར་ཐལ། མ་རེད། ད་ སེམས་ཤུལ་ལུས་དང་འཕྲོ་བར་བུམ་པ་ཡུལ་དུ་བྱེད་ཡ་དེ། ད་ནི་དེ་ཡིན་དུས་རྒན་དེ་འདྲའི་ཀུན་གཞི་འདུས་པའི་ལུགས་ལ། ཀུན་གཞི་འདུས་པའི་ལུགས་ལ་དཔེར་ན། ཀུན་གཞི་འཁོར་བཅས་ཀྱི་ཚོར་བ་དང་འདུ་ཤེས་དེ་ཚོ་གི་གཟུགས་སྒྲ་ལ་དམིགས་ཀྱི་རེད་བ། དཔེར་ན་དགག་བྱ་ཡིད་ཀྱི་རྣམ་ཤེས་དེ་ཀུན་གཞི་བཞག་དགོས་རེད་བ། རེད། ཀུན་གཞི་འདུས་པའི་ལུགས་ལ། ལགས་རེད་ལགས་རེད། ད་དེ་གི་ཀུན་གཞི་འཁོར་བཅས་ཀྱི། བྱས་ཙང་གཟུགས་སྒྲ་དམིགས་པའི་འདི་ལ་འདི་ཡོད་མ་རེད་ཟེར། ད་གང་ཅི་ཆགས་ཀྱི་མ་རེད་ཟེར། ཀུན་གཞི་འདུས་པའི་ལུགས་ལ་བྱས་ཙང་ནི་འགོག་སྙོམས་ཀྱི་དགག་བྱ་རྣམ་ཤེས་དེ་ཀུན་གཞི་རེད་བ། རེད་བ། ག་རེ་རེད་ཟེར་དུས་ཙམ་པ། གཟུགས་སྒྲ་ཡུལ་དུ་བྱེད་མཁན་གྱི་ལུགས་ལ་ཚོར་འདུ་རགས་པ་ཡིན་པས་ཁྱབ་ཀྱི་རེད་ཟེར་ངས་ལབ་རྒྱུ་མ་བྱུང་། ཚོར་འདུ་རགས་པའི་རིགས་ཡིན་པས་ཡང་ཁྱབ་ཀྱི་མ་རེད། བུམ་པ་ཡུལ་དུ་བྱེད་མཁན་ལ་ཁྱབ་རེད་ཟེར་ད། མ་ཁྱབ་ད། བུམ་པ་ཡུལ་དུ་བྱེད་མཁན་ཁྱབ་རེད་བ། ཁྱབ་ཁྱབ་ཁྱབ་རེད། བུམ་པ་ཡུལ་དུ་བྱེད་པའི་ཚོར་བ་དེ་ལ་ཇི་ལྟར་ཚོར་བ་རགས་པ་ཡིན་པས་ཁྱབ་ཀྱི་འདུག་བ། ཚོར་བ་རགས་པ་ཡིན་པས་ཁྱབ་རེད། མ་ཁྱབ་ད། ཨ་ནི་ཀུན་གཞི་འདུས་པའི་ལུགས་ལ་ཟེར། བུམ་པ་ཡུལ་དུ་བྱེད་པའི་ཀུན་གཞི་ཡོད་མ་རེད། ཀུན་གཞི་ཡོད་མ་རེད། ཚོར་བ་ཡོད་མ་རེད། གཟུགས་རགས་པ་ཡུལ་དུ་བྱེད་པའི་ཀུན་གཞི་མེད་ཨ་ད། གཟུགས་རགས་པ་ཅིའི་ཕྱིར་ཡང་། ཡོད་རེད་བ། ཡོད་རེད་བ། ཨ་ནི་གཟུགས་རགས་པ་ཡུལ་དུ་བྱེད་པའི། གཟུགས་རགས་པ་ཡུལ་དུ་བྱེད་པའི་ཚོར་བ་ཚོར་བ་རགས་པ་མ་རེད་པས། རང་གི་གཟུགས་ལ་དམིགས། ཀུན་གཞི་ཁོ་རང་གིས་ཟིན་པའི་གཟུགས་ནི་མ་གཏོགས་དམིགས་ཀྱི་ཡོད་མ་རེད། ཕྱི་རོལ་གྱི་གཟུགས་ལ་དམིགས་ཀྱི་ཡོད་མ་རེད། འོ་དེ་ཚོར་བ་དེ་ཚོར་བ་རགས་པ་མ་ཡིན་ཏེ། ཚོར་ཏིང་ངེ་འཛིན་གཡོ་བའི་སྐྱོན་དུ་བྱས་མ་གཏོགས་ག་རེ་རེད། རང་གི་གཟུགས་ལ་དམིགས་འོང་དུས། ཕྱི་གི་གཟུགས་ལ་དམིགས་འོང་དུས་དེ་གི་ཚོར་བ་དེ་གི་ག་རེ་ཟེར་ན་ཏིང་ངེ་འཛིན་གཡོ་བའི་སྐྱོན་དུ་བྱེད་ཐུབ་ཀྱི་འདུག་ཨ། ད་ནང་གི་གཟུགས་ལ་དམིགས་པའི་ཚོར་བ་དེ་གི་ཨ་ནི་ཏིང་ངེ་འཛིན་གཡོ་བའི་སྐྱོན་དུ་བྱེད་མི་ཐུབ་སྟེ། འོ་ཁོ་ག་རེ་རེད་ཟེར་དུས་ཙམ་པ་ནང་གི་ཚོར་བ་དེ་ཉམས་སུ་མྱོང་བའི་སྒོ་ནས་དམིགས་ཡ་དེ་རེད། མ་གཏོགས་ད་ལྟ་གངས་ཅན་འདི་སྐྱེ་ཡ་ཅིག་ཡོད་མ་རེད་པས། ཡུལ་དང་ཡུལ་ཅན་གཉིས་ཀྱི་བར་འདི་བྱས་ནས་སྣང་ཡ་ཅིག་ཡོད་མ་རེད། ཨ་ལས་མིག་ཤེས་ཀྱི་གཟུགས་ལ་དམིགས་པ་ལྟ་བུ་ཡུལ་དང་ཡུལ་ཅན་ཚུལ་གྱིས་དམིགས་མ་རེད་ཟེར་གྱི་ཡོད་རེད་བ། དེ་འདྲའི་ཡུལ་དང་ཡུལ་ཅན་ད་རེད་བ། ཨ་ནི། ཡུལ་དང་ཡུལ་ཅན་དུ་མ་རེད་ཟེར་ན་ཕྱི་དང་ནང་གི་རྒྱང་ཆད་ཟེར་དགོས་རེད་པས། ད་གང་ཅི་འོ་དེ་འདྲས་ཅིག་བྱས་ནས་དམིགས་ཀྱི་ཡོད་མ་རེད་ཟེར། ད་གང་ཅི་ཀུན་གཞི་གིས་ཟིན་པའི་སྒོ་ནས་དམིགས་པ་དེ་རེད། རྒྱང་ཆད་ཀྱི་ཚུལ་གྱིས་དེ་རྒྱང་ཆད་ཚུལ་གྱིས་དམིགས་ཀྱི་མ་རེད་ཟེར་དེ་རེད་བ། ཀུན་གཞི་གིས་འོ་རྒྱང་ཆད་ཚུལ་གྱིས་སྣང་གི་ཡོད་མ་རེད། ད་གང་ཅི་འདི་དུས་ན། ཡུལ་ཡུལ་ཅན་ཚུལ་གྱིས་དམིགས་ཀྱི་རེད་བ། ཡུལ་ཡུལ་ཅན་ཚུལ་གྱིས་ད་དམིགས་ཀྱི་རེད་བ། བུམ་འཛིན་མིག་ཤེས་ཀྱིས་བུམ་པ་ཡུལ་དུ་བྱེད་པ་ནང་བཞིན་གྱིས་དམིགས་ཀྱི་རེད་བ། དམིགས་ཀྱི་མ་རེད། དམིགས་མ་རེད། དམིགས་ཀྱི་མ་རེད་པས། དམིགས་མ་རེད། མ་ཡིན་དུ་ཀུན་གཞི་འདུས་པའི་ལུགས་ལ་གཟུགས་སྒྲ་ལ་སོགས་པ་ཀུན་གཞི་གིས་སྣང་བའི་དམིགས་པ་མ་རེད་པས། དེ་ཡིན་ན་ཀུན་གཞི་འདུས་པའི་ལུགས་ལ་ཀུན་གཞི་དེ་ལོ་ག་ཚོད་འཁྲུལ་ཤེས་དེ་ཡི་སྐྱོན་རེད། སྣང་བའི་དམིགས་པ་རེད་བ། ཀུན་གཞི་དེ། སྣང་བའི་དམིགས་པ་རེད་བ། སྣང་བའི་དམིགས་པ་ཡོད་དུས་སྣང་གི་འདུག་སྣང་གི་རེད་བ། ཨ་ནི་གཟུགས་སྒྲ་དེ་གི་ཚེ་ཡུལ་དུ་བྱེད་ཀྱི་རེད་བ། མ་རེད། བྱེད་ཀྱི་མ་རེད་ཟེར། ཡུལ་དུ་བྱེད་ཀྱི་མ་རེད་ཟེར་བས། ཕྱི་རོལ་གྱི་ཟེར་གོ་རེད་ད། གཟུགས་སྒྲ་ཡུལ་དུ་བྱེད་ཀྱི་རེད་ཟེར་ཡིན་པ་ད་གིན་རྒྱུད་ཀྱིས་བསྡུས་པའི། ཨོ་དེ་འགྲིག་འདུག་རྒན། རྒན་ཐང་དུ་གཅིག་ཤོད་དང་། དཔེར་ན་བུམ་པ། ད་ལྟ་གང་ཅི་ག་རེ་རེད་ཟེར་དུས་ཙམ་པ་བུམ་འཛིན་མིག་ཤེས་ཀྱིས་བུམ་པ་དམིགས་དུས་ཙམ་པ་རྒྱང་ཆད་ཀྱི་ཚུལ་གྱིས་སྣང་གི་ཡོད་རེད། དེ་འདྲ་ཞིག་རེད་བ། ཡ་བུམ་པ་ཞི་གནས་ཀྱི་དམིགས་པ་བཟུང་ནས་ཨ་ནི་བུམ་པ་ལ་དམིགས་པའི་ཞི་གནས་རྩེ་གཅིག་པ་ཞིག་མཐོང་རེད་བ། རྒན། རྩེ་གཅིག་པ་ཡིན་ན་ཆགས་ཀྱི་མ་རེད། ད་གིན་སྔོན་ནས་ལབ་ཚར་ཡིན། ད་ལྟ་རྩེ་གཅིག་པ་ཕྱི་བཏང་དེ་རེད། རྟོག་པ་ཡོད་རེད་བ། དངོས་གཞི་དང་མཚུངས་པ་ལྡན་པའི་རྟོག་དཔྱོད་ཡོད་རེད་བ། དེ་ནས་ག་རེ་ཟེར་དགོས་རེད། འདི་དང་ག་རེ་ཟ། ཨོ། ག་རེ་ཟེར་དགོས་རེད། བསམ་གཏན་དང་པོའི་དངོས་གཞི་གི་ངོ་བོར་གྱུར་པའི་རྟོག་དཔྱོད་སྟོང་ཉིད་ལ་དམིགས་པའི་རྟོག་དཔྱོད་ཡོད་རེད་བ། རྟོག་དཔྱོད་མིན། རྟོག་དཔྱོད་མིན་ད། ཨོ་བྱས་ཙང་དེ་ཚོ་གང་ག་ཚོར་འདུ་རགས་པ་ཁོངས་གཏོགས་དེ་རེད་ཟེར། དཔེར་ན། བུམ་པ་ལ་དམིགས་པའི་ཞི་གནས་རྩེ་གཅིག་པ་ཡོད་རེད་བ། ཡོད་རེད་ཡོད་རེད་བ། འོ་དེ་འདྲའི་བུམ་པ་དེ་གི་ཞི་གནས་དེ་ལ་གྲོགས་བྱེད་ཀྱི་རེད་གི་གཡོག་གི་རེད། བུམ་པ་དེ་གི་གྲོགས་བྱེད་ཀྱི་རེད་ཟེར་ལབ་ན་ག་རེ་ཟེར། ཁོས་དམིགས་པ་བཟུང་དུ་ཡོད་རེད་བ། དམིགས་པ་བཟུང་ནས་ཞི་གནས་འགྲུབ་པ་བྱེད་འོང་དུས་འགྲུབ་ངེས་ཀྱི་ཏིང་ངེ་འཛིན་རྩེ་གཅིག་པ་དེ་བུམ་པ་ལ་དམིགས་པའི་ཚེ་བུམ་པ་ཁོ་ལ་ཏིང་ངེ་འཛིན་གྲོགས་བྱེད་ཡོད་རེད་ག། བུམ་པ་གི་ཁོ་ན་གྲོགས་བྱེད་ཆེ་ཡོད་མ་རེད། མེད་ན་དམིགས་པ་དེ་གི་གྲོགས་མ་བྱེད་ན། ཚོར་བ་དེ་དང་། དེ་དང་མཚུངས་ལྡན་གྱི་ཚོར་བ། ཚོར་བ་དང་འདུ་ཤེས་ལ་སོགས་པ་ཡོད་རེད་བ། ཁོ་རང་མཚུངས་ལྡན་གྱི་ཞི་གནས་ལ་གྲོགས་བྱེད་ཀྱི་རེད། སྐྱོན་བྱེད་ཀྱི་རེད། ཁོ་དམིགས་པ་བུམ་པ་ཡུལ་དུ་བྱེད་ཁོ་རང་ག་རེ་རེད་ཟེར་དུས་ཙམ་པ་རེད་བ། གཡོ་བའི་རྐྱེན་དུ་བྱས་ཏེ་རང་ས་ལ་ལྟོས་ཏེ་གཡོ་བའི་རྐྱེན་མ་རེད། གཞན་གྱི་ས་ལ་ལྟོས་ནས་བསྟན་པ་ཡིན་གྱི་རང་གི་ས་ལ་ལྟོས་ནས་ནི་མ་ཡིན་ནོ་ཟེར། དེ་སུ་མེད། དེ་མིན། དེ་མིན། རེད་བ། བུམ་པ་ལ་དམིགས་པའི་ཞི་གནས་འགྲུབ་པའི་ཚེ། དེ་དང་མཚུངས་ལྡན་གྱི་ཚོར་བ་དང་འདུ་ཤེས་ཀྱི་རང་དང་མཚུངས་ལྡན་བཟོ་ས་ཏིང་ངེ་འཛིན་ལ་བུམ་པ་ལ་དམིགས་པའི་ཆ་ནས་གྲོགས་བྱེད་ཀྱི་རེད། བུམ་པ་ལ་དམིགས་པའི་ཆ་ནས་སྐྱོན་འགྲོ་ཤག་རེད་ཁོ་ལ། ཁོ་ནི་སྐྱོན་འགྲོ་གི་མ་རེད་པ། བྱས་ཙང་བུམ་པ་ཡུལ་དུ་བྱས་པའི་ཚོར་འདུ་གིས་ཨ་ནི་ཏིང་ངེ་འཛིན་ལ་གཡོ་བ་བྱེད་ཀྱི་མི་འདུག་བ། བྱེད་ཀྱི་རེད། བྱེད་ཀྱི་རེད། ག་འདྲ་བྱས་རེད་ད། གཞན་གྱི་ས་ལ་ལྟོས་ནས་སྐྱོན་དུ་འགྲོ་གི་རེད། བུམ་པ་ཡུལ་དུ་བྱས་པའི་ཆ་ནས་ཡིན་ད་གཞན་ནས་འགྲོ་རུ་ར། ཆུ་རུད་ཀྱི་གཟུགས་སྒྲ་རགས་པ་ཡུལ་དུ་བྱས་བུམ་པ་དམིགས་པའི་ཁོ་གཞན་ནས་འགྲོ་རུ་ར། ཁོ་དམིགས་པ་དེ་སྐྱེས་པའི་སྟོབས་ཀྱིས་གཞན་ནས་འགྲོ་རུ་ར། གཟུགས་སྒྲ་ཡུལ་དུ་བྱས་ཚར་དུས་ཙམ་པ་དེ་ན་ཁོ་རང་མཚུངས་ལྡན་གྱི་གྲོགས་ཚོར་བ་དང་འདུ་ཤེས་ག་འདྲ་ཡོད་རེད་ཁོ། དེ་དམིགས་པའི་ཆ་ནས་ཁོ་ཏིང་ངེ་འཛིན་གྲོགས་འགྲོ་གི་འདུག་ཨ། ནང་ལ་བ། ནང་ཉམས་མྱོང་གི་དམིགས་པ་འདྲ་པོ་ཅིག་དེ་སླེབས་ཀྱི་ཡོད་རེད་ད་གང་བྱེད། ཕྱི་རོལ་གྱི་དམིགས་པ་དེ་འདྲས་ཅིག་ནས་བུམ་པ་དང་ཀ་བ་དེ་འདྲས་དེ་འདྲ་བྱེད་འོང་དུས་ཙམ་པ་ཕྱི་དམིགས་པ་ལ་འཕྲོ་ཚར་རེད། ནང་གི་གསང་གནས་ཀྱི་སྒོ་ནས་ག་རེ་ཟེར་དགོས་རེད་ད་གང་བྱེད། ནང་ནས་ཚེ་འདི་བྱེད་ཡ་དེ་འདི་བྱེད་ཡ་བྱོས་རེད་པ། དེ་རེད། སེམས་པ་གནས་ཆ་ཡོང་ཡ་ལ་བཀག་བསྡད་མཁན་འདྲ་ཅིག་རེད་བ་དེ། འདོད་ཆགས་དང་མཚུངས་ལྡན་སོང་བའི་ཚོར་འདུ་ལ་ཚོར་འདུ་རགས་པ་ཡིན་པས་ཁྱབ་ཀྱི་རེད་པས་ལབ་ན་འདི་ད་ཁྱབ་ཀྱི་རེད་པ། དེ་ཡོད་དེ་ཡོད་དེ་ཡོད་རེད་བ། ཚོར་འདུ་རགས་པ་བཀག་དགོས་རེད། སྲིད་རྩེའི་སས་བསྡུས་ཀྱི་ཚོར་འདུ་རགས་པ་ཚོ་བཀག་འགོག་སྙོམས་ལ་རྣམ་པ་སྦྱར་དུས། ག་གི་དེ་ལ། ཚོར་འདུ་རགས་པ་ད་ལྟ་འདི་གི་དེ་རེད་བ། ཚོར་འདུ་རགས་པ་ཡོད་པ་དེ་ག་རེ་རེད་ཟེར་དུས་ཙམ་པ་ཕྲ་བ་སྲིད་རྩེའི་སེམས་དེ་ཉིད་ལས་ཆེས་ཕྲ་བ་མར་བཏང་དགོས་ཀྱི་ཡོད་རེད་བ། གཞི་དེ་སྐྱེས་ན་ག་རེ་རེད་ཡོད་རེད་བ། སྲིད་རྩེའི་སྟེང་ལ་འདི་ཡོད་རེད། འགོག་སྙོམས་ཡོད་རེད་བ། ཇི་ལྟ་བ་ད་ལྟ་ཚོར་འདུ་རགས་པའི་སྐྱོན་ནས་དེ་ཞི་བའི་སྟེང་དུ་འགོག་སྙོམས་སྒོམ་པ་ཡོད་མ་རེད། གཞི་དེ་སྐྱེས་ན་དེ་ཡོད་ག་རེ་རེད། སེམས་ཀྱི་རྒྱུ་བ་རགས་པ་ཡོད་ཚེ་ཨ་ནི་དེ་ཞི་བའི་སྟེང་དུ་འགོག་སྙོམས་སྒོམ་ཆོག་གི་རེད་མ་གཏོགས་ཚོར་འདུ་རགས་པ་ཡོད་མ་རེད་ཟེར་འགྲེལ་བཤད་སྐྱོན་གི་འདུག་བསམ་གཏན་འོག་མ་དེ་ཚོ་ནས་ཡོད་པ་ནང་བཞིན་གྱི་ཚོར་འདུ་རགས་པ་དེ་མེད་པ་ཟེར་གི་ཡོད་རེད་བ། ཚོར་འདུ་རགས་པ་ཚོར་འདུ་རགས་པའི་སྐྱོན་ནས་དེ་ཞི་བའི་སྟེང་དུ་འགོག་སྙོམས་སྒོམ་པ་མེད་ཟེར་དེ་ག་རེ་རེད་ཟེར། བྱས་ཙང་ཁམས་གསུམ་ས་དགུ་གི་རགས་པ་དྲག་དེ་ཡ་དེ་ཡོད་མ་རེད་ཟེར་གི་ཡོད་རེད་ཟེར། ད་གིན་ཚོར་འདུ་ཕྲ་མོ་ཟེར་ན་ག་རེ་རེད། ཏིང་ངེ་འཛིན་གཡོ་བ་ལ་སྐྱེ་མི་སྐྱེ་གི་ཟེར། དམིགས་རྣམ་ག་རེ། དམིགས་རྣམ་གི་ཆ་ནས་བཞག་གི་རེད། ངོ་བོའི་ཆ་ནས་བཞག་གི་རེད། ག་རེ་བཞག་གི་རེད། ངོ་བོའི་ཆ་ནས་བཞག་གི་རེད། ངོ་བོ་ག་འདྲ་ཞིག་བཞག་དགོས་རེད། རྟོག་པ་ཡིན་ན་ཚོར་འདུ་རགས་པ་ཡིན་པས་ཁྱབ་ཀྱི་རེད། རྟོག་པའི་ངོ་བོར་གྱུར་པའི་ཚོར་འདུ་ཡིན་ན། རྟོག་པ་ཡིན་ན་ཡང་ཆགས་ཀྱི་མ་རེད། ད་དེ་ནི་ངོ་བོའི་ཆ་ནས་ག་འདྲ་བཞག་དགོས་རེད། ཚོར་འདུ་རགས་པ་ད་ཏིང་ངེ་འཛིན་གཡོ་མི་གཡོ་ཟེར་ཡ་དེ་ག་འདྲ་ཞིག་ཚོར་འདུ་རགས་པ་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་རེད་བ། དེ་ལ་དམིགས་ནས་ཁོ་སེམས་པ་ཕྲ་རུ་བཏང་ཡ་ཡོད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་དེ་ཚོར་འདུ་རགས་པའི་ཁོངས་ཆགས་འགྲོ་གི་ཡོད་རེད། དེ་ཁོ་ག་རེ་རེད་ཟེར་ན་སྐྱོན་དུ་བཏགས་ནས་དེ་མར་ཞི་ཡས་ཀྱི་དོན་དུ་སྙོམས་འཇུག་ཅིག་འདི་བྱེད་ཡ་ཡོད་པ་ཡིན་ན་ཚོར་འདུ་རགས་པ་ཆགས་འགྲོ་གི་ཡོད་རེད། ད་ཚོར་འདུ་ཕྲ་མོ་ཡིན་ན། ད་འདི་སོང་ཡ་ད་ཁྱོད་ཏན་ཏན་དུ་གོ་སོང་ད། ཨོ། ཏན་ཏན་གོ་སོང་། དེ་ད། དེ་ཞི་ཡས་ཀྱི་དོན་དུ་སྙོམས་འཇུག་སྒོམ་ཡ་ཡོད་པ་ཡིན་ན་ཚོར་འདུ་རགས་པ་ཆགས་འགྲོ་གི་ཡོད་རེད། ཨོ་དེར་ད་བསམ་གཏན་བཞི་པ་ལ་ཨ་ནི། བསམ་གཏན་བཞི་པའི་སས་བསྡུས་ཀྱི་ག་དེ་ཚོར་འདུ་དེ་ཚོ་ལ་ཚོར་འདུ་ཕྲ་མོ་ཡིན་པས་ཁྱབ། རགས་པ་ཡིན་པས་ཁྱབ་ཀྱི་རེད་པས། ད་ཟག་བཅས་ཀྱི་ཚོར་འདུ་དེ་ཚོ་ལ། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ལ་ཚོར་འདུ་རགས་པ་མེད། བསམ་གཏན་བཞི་པའི་ཟག་བཅས་ཀྱི་ཚོར་འདུ་ག་ག་ཚོར་འདུ་རགས་པ་རྐྱང་རྐྱང་རེད་པས། ཡ་རྒན་ཐར་འདོད་ལགས། སངས་རྒྱས་འཕགས་པའི་རྒྱུད་ལ་ཚོར་འདུ་རགས་པ་མེད་པར་ཐལ། དེ་ལ་ནོར་འགྲོ། དེ་ལྟར་དེའི་ཕྱིར། ད་མང་པོ་ཞིག་ར་ལབ་ཡ་མི་འདུག་ལྕགས་ཟིན་པ་དང་མ་ཡིན། རེད་རེད། ཡིན་པའི་ཕྱིར་ལབ་དགོས་ཟེར། ལྕགས་ཟིན་པ་ད་དེ་དཀའ་ལས་ཆེ་ཤོས་དེ་རོ་ཡ། མ་ཡིན་པའི་ཕྱིར་ཟེར་ཡ་དེ་ཡིན་པའི་ཕྱིར་ལབ་དགོས་ཟེར་ད་དེ། ཚོར་འདུ་རགས་པའི་རེད་བ། སངས་རྒྱས་འཕགས་པའི་རྒྱུད་ལ་ཚོར་འདུ་རགས་པ་མེད་པར་ཐལ། དེ་ལྟར་དེའི་ཕྱིར། རྣམ་མཁྱེན་ངོ་བོར་གྱུར་པའི་ཚོར་འདུ་རགས་པ་མེད་པར་ཐལ། དེ་ལྟར་དེའི་ཕྱིར་ལ། ཚོར་འདུ་རགས་པ་རིགས་རེད། དེ་ཞི་བའི་དོན་དུ་ཚོར་འདུ་ཕྲ་མོ་ལ་འགྱུར་ཡ་མེད་པའི་ཕྱིར། ཚོར་འདུ་ཕྲ་བ། ཚོར་འདུ་ཕྲ་རགས་ཨེ་ཡོད་ཟེར་ནས། དེ་ཞི་བའི་དོན་དག་ལ་ཚོར་འདུ་ཕྲ་མོ་ལ་ཕར་འགྱུར་རྒྱུ་ཡོད་མཁན་དེ་ལ་ཚོར་འདུ་རགས་པ་ལབ་རེད་བ་ཟེར། སངས་རྒྱས་འཕགས་པའི་རྒྱུད་ལ་མེད་པར་ཐལ། ཅིའི་ཕྱིར། དེ་ཞི་བའི་དོན་དག་ལ་ཕར་འགྱུར་ཡ་མེད་པའི་ཕྱིར། ད་ལྟ་ཕར་བཟོ་ཡ་མེད་པའི་ཕྱིར། ཚང་མ་བཟོ་ཚར་བའི་ཕྱིར། ད་བཟོ་རྒྱུ་ཡོད་ན་བཟོ། ཆགས་རྒྱུ་ཡོད་ན་ཆགས། ཁྱབ་པ་མ་བྱུང་། ཚོར་འདུ་རགས་པ་གི་དོན་དག་དེ་མ་ཡིན་པར་ཐལ། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། དོན་དེ་མ་ཡིན་པར་ཐལ། དེ་དང་རིགས་སུ་གཏོགས་པ་དེ་ཚོ་གང་ག་དེ་ཞི་ཡག་གི་དོན་དུ་དེ་བྱས་ན་ཁོ་ལ་ཞི་ཡག་གི་དོན་དུ་བྱས་ཡོད་པའི་ཆ་རེད། དེ་དོན་འགྲུབ་ཡིད་ཀྱི་ཚོར་འདུ་རགས་པ་དེ་དགོས་ངེས་མེད་པའི་ཕྱིར། ཚོར་འདུ་དེ་ཞི་བའི་དོན་དུ་ཏིང་ངེ་འཛིན་ཡར་རྒྱས་འགྲོ་རྒྱུ་ཡོང་མཁན་ཅིག་ལ་བྱ་མི་དགོས་པར་ཐལ། དོན་འགྲུབ་ཡིད་ཀྱི་ཚོར་འདུ་རགས་པ་ཅིག་ཚོར་འདུ་རགས་པ་མ་ཡིན་པ་དེ་དེའི་ཞི་བའི་དོན་དུ་དགོས་ངེས་མེད་པའི་ཕྱིར། ཆགས་ལུགས་འདྲ་དེ་རེད་དེ་ཚོ། མ་རེད། རྒན་ཁྱོད་རང་དེ་འདྲ་དེ་རེད་བ་ཡ། དེ་ཞི་ཡག་གི་དོན་དུ་དགོངས་ཟེར་ཡ་དེ་ག་རེ་ཟེར་གི་ཡོད་རེད་ཟེར་དུས་དེའི་རིགས་སུ་གཏོགས་པ་ཅིག་ཨ་ཡ་ད་རིག་གནས་རྒྱག་དགོས་འདུག་དེ་ཞི་བའི་དོན་དུ་དགོངས་ཡ་ཡོད་ཟེར་ལབ་དགོས་རེད་དེ། དོན་འགྲུབ་ལ་འགོག་སྙོམས་དགོངས་ཡ་མེད་རེད་པས། ཡོད་མ་རེད་བ། བྱང་ཆུབ་སེམས་དགོངས་ཡ་མེད་རེད་པས། བྱང་ཆུབ་སེམས་དགོངས་ཡ་ཡོད་ན་དོན་འགྲུབ་འགོག་སྙོམས་དགོངས་ཡ་ཡོད་དགོས་རེད་པས། ལབ་པ་ལབ་ད་དགོངས་ཡ་མེད་རེད། ཡོད་རེད་པས། ཁྱབ་པ་ཀུན་ད་མ་རེད། ཡོད་རེད་དགོས་དགོས་རེད་པས་ཟེར། སྟོང་ཉིད་དགོངས་ཡ་ཨ་ཡོད་རེད། བྱང་ཆུབ་སེམས་དགོངས་ཡ་ཨ་ཡོད་རེད། ཡོད་རེད། མི་རྟག་པ་དགོངས་ཡ་ཨ་ཡོད་རེད། ཡོད་རེད། འགོག་སྙོམས་དགོངས་ཡ་མེད་ག་རེ་བྱེད་རེད། འགོག་སྙོམས་དགོངས་ཡ་མེད་དེ་བསམ་གཏན་དངོས་གཞི་ཐོབ་པ་མེད་པའི་ཕྱིར། འགོག་སྙོམས་དགོངས་ཟེར་ན་བསམ་གཏན་དངོས་གཞི་ཐོབ་དགོས་རེད་པས། ཟག་མེད་ཀྱི་སེམས་མ་ཐོབ་པའི་ཕྱིར། འགོག་སྙོམས་དགོངས་པ་ལ་བསམ་གཏན་དངོས་གཞི་ཐོབ་དགོས་རེད་པས། ཟག་མེད་ཀྱི་སེམས་མ་ཐོབ་པའི་ཕྱིར། དེ་བཤད་མེད། བྱེད་ཀྱི་མེད་ཟེར་ཨེ་ད་ལྟ་ལ། འགོག་སྙོམས་དགོས་ན་འགོག་སྙོམས་ཐོབ་དགོས་ཨ་ད་ལ་འདི་འགོག་སྙོམས་དགོས་ཟེར་ན་འགོག་སྙོམས་ཐོབ་དགོས་ཨ་ད། འགོག་སྙོམས་སྒོམ་མཁན་དེ་ལ་སྲིད། ཚོར་འདུ་རགས་པ་གཞལ་ཡ་དེ་འདྲ་དགོས་ཡ་ཡོད་མ་རེད་ལབ་རེད་བ། འགོག་སྙོམས་སྒོམ་མཁན་དེ་ལ་འཕགས་པ་ཡིན་དགོས་རོ། དོན་གྲུབ་དེ་ལྟར་ཚོར་འདུ་རགས་པ་གཞལ་ཡ་ཆེད་དུ་དགོས་ཡ་ཡོད་མ་རེད་ལབ་སོང་། བཀྲ་ཤིས་ཇོ། འགོག་སྙོམས་སྒོམ་མཁན་དེ་ལ་འཕགས་པ་ཡིན་དགོས་རེད། ཁྱེད་ཚོ་དེ་རེད། ཆོས་ལྡན་ཁོ་རང་ནས་གསུང་ཨ་འདུག་ཨོ་ཙེ་ཙེ། འོ་དེར་དེར་ཟེར་དེ་ད་ལྟ་ད། འཕགས་པ་ཡིན་དགོས་རེད་ཟེར་ན་ག་ཟེར། འགོག་སྙོམས་ལམ་བ་ཞུགས་ནས་སྒོམ་ཡ་ཡོད་པའི་དོན་གྲུབ་སྒོམ་ཡ་ཡོད་རེད་ཟེར་ད་དེ། དགེ་བཤེས་ཆེན་པོ་ཅིག་རེད། ཚོར་འདུ་རགས་པ་གཞལ་ཡ་ཆེད་དུ་སྒོམ་ཡ་ཡོད་རེད་ཟེར། སྒོམ་ཡ་ཡོད་ར་སྒོམ་ཆོག་ར་ཅི་ཟེར་དེ་རེད། དོན་གྲུབ་སྒོམ་ཡ་ཡོད་རེད་ཟེར་ཡིན་པ། སྒོམ་ཡ་ཡོད་དེ། འོ་ཡོད་དེ་ཡོད་དེ། ཨ་ནི་ཞི་གནས་དེ་ག་བཞག་གི་ཡིན། ཨ་རེད། ཕྱིར་འོང་གི་དགོངས་པ་བཞེས་ཀྱི་མ་རེད། རྒྱུན་ཞུགས་ཀྱི་དགོངས་པ་བཞེས་ཀྱི་མ་རེད། ཁྱོད་རང་གི་དོན་གྲུབ་ཀྱི་དགོངས་པ་བཞེས་ཀྱི་རེད་ཟེར་ད། འོ་ལོགས་ཀ་རེད་ཟེར་ད། རྒྱུ་ལ་ཅི་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་ཡང་ཁྱོད་དཔེ་ཆའི་རྩ་ཆེན་པོ་རེད་བ། ཁྱོད་ཀྱི་ནང་བརྗོད་ན། ད་ཡང་ཅི་མི་འགྲིག་དེ་ཁྱོད་དེ་ཡོད་མ་རེད་ཟེར། སོ་སོ་ནས་མི་འགྲིག་ན་གཡུག་རྐྱང་རེད་ད། སོ་སོ་དང་གཅིག་ར་གཅིག་འཕྲོད་འོང་དེ་རྩ་ཆེན་པོ་རེད་བ། བཞག་གི་རེད་བ། དགེ། ད་ལྟ་འགོག་སྙོམས་སྒོམ་བཞིན་པའི་གང་ཟག་གི་རྒྱུད་ལ་སྟོང་ཉིད་རྟོགས་པའི་བློ་ཡོད་རེད་ཡོད། ཁྱོད་རང་ཚོར་འདུ་རགས་པ་གཞལ་ཡ་ཆེད་དུ་སྒོམ་ཡ་ད་ད་གི་ཅི་ཚར་སོང་། སངས་རྒྱས་འཕགས་པའི་རྒྱུད་ལ་མི་འདུག་ཨ། སངས་རྒྱས་འཕགས་པའི་རྒྱུད་ལ་འགྲིག་མ་སོང་། ཁྱོད་རང་སྐོར་ར་རྒྱག་ག་འགྲོ་སོང་། ཁྱོད་སྐོར་ར་རྒྱག་དགོས་པ་འདུག་ཨ། ངས་སྒོམ་ཡ་མེད་ཟེར་གི་མེད། ད་སྒོམ་ཡ་ཡོད་རེད། སྒོམ་མཁན་དེ་སུ་རེད་ཟེར་ན་དེ་འདྲའི་དགོས་དགོས་མ་རེད། དེའི་རིགས་རྟོགས་པ་སྒོམ་ན་དེ་ག་འགྲིག་ཚར་རེད། སྒོམ་པ་ཡོད་རེད་བ། ཡོད་རེད་བ། འགྲིག་ཡོད་རེད། ད་འགྲིག་ཡོད་རེད། དེ་འགྲིག་རེད། གཅིག་པ་རེད་ད། དེ་འདྲའི་རྒྱུད་ཀྱི་ཚོར་འདུ་རགས་པ་ཆོས་ཅན་ཟེར་ན་ད་གིན་ངས་ལབ་ཚར་ཡིན་པ། འོ་དེ་རེད། དེ་གཞལ་ཡ་ཆེད་དུ་སྒོམ་ཡ་ཡོད་རེད་བ་ཟེར་དོན་གྲུབ་ལ། ཡོད་མ། དོན་གྲུབ་སྒོམ་མཁན་ཡོད་མ་རེད་ཟེར་ཁྱེད་ཟེར་དེ། ཚོར་འདུ་རགས་པ་གཞལ་ཡ་ཆེད་དུ་སྒོམ་ཡ་ཡོད་མ་རེད་པས་ཟེར། ག་རེ་ཟེར། དོན་གྲུབ་ལ་ཡོད་མ་རེད་ཟེར། དོན་གྲུབ་རྒྱུད་ལ་ཉོན་མོངས་གཞལ་ཡ་ཆེད་དུ་སྒོམ་ཡ་ཨ་ཡོད་རེད། དོན་གྲུབ་པ་ལ། དོན་གྲུབ་ལ། དོན་གྲུབ་ ཉོན་མོངས་གཞལ་ཡ་ཆེད་དུ་སྒོམ་ཡ་ཡོད་ན་སྙོམས་འཇུག་སྒོམ་ཡ་ཡོད་དགོས་རེད་པས། ཚོར་འདུ་རགས་པ་གཞལ་ཡ་སྒོམ་ཡ་ནི་ཡོད་མ་རེད་ཟེར། ཡོད་མ་རེད་ཟེར། ག་རེ་བྱས་རེད། ཉོན་མོངས་གཞལ་ཡ་ཆེད་དུ་སྒོམ་ཡ་ཡོད་ན། ག་རེ་བྱས་ན་ཕྱིར་འོང་གི་དགོངས་པ་མེད། ཕྱིར་མི་འོང་གི་དགོངས་པ་མེད་ཟེར་ལབ་འདུག་བ། ཕྱིར་འོང་གི་དགོངས་པ་མེད། རྒྱུན་ཞུགས་ཀྱི་དགོངས་པ། འོ་དེ་ལོགས་ཀ་རེད་ཟེར། སྐད་ཆ་ལོགས་ཀ་ར། ཕྲ་ཡི་ཕྲ་ཡི་མཇུག་ཐོགས་སུ་སྒོམ་ཚུལ་སྐད་ཆ་བཤད་དེ་རེད་བ། ཟག་མེད་ཀྱི་སེམས་མ་རྟོགས་པའི་ཕྲ་ཕྱིར། ཡི་མཇུག་ཐོགས་སུ་སྒོམ་ཚུལ་དེ་བཤད་དེ་རེད་བ། དེ་སྲིད་ཕྱིར་འོང་གི་དགོངས་པ་མེད་དེ། ཕྱིར་འོང་གི་དགོངས་པ་མེད་དེ། བསམ་གཏན་གྱི་དངོས་གཞི་མ་ཐོབ་པའི་ཕྱིར། དགེ་ཐོན་དུ། དེ་དེ་ཡིན་ས་ཡོད་ད། དེ་ད་རྟེན་གང་གི་སྙོམས་པར་འཇུག་པ། ཕྲ་ཡི་མཇུག་ཐོགས་སུ་མ། རྟེན་གང་གི་སྙོམས་པར་འཇུག་པ། འགོག་པ་ལ་སྙོམས་པར་འཇུག་པ་ཡོད་རེད་ཟེར་ན་ཡོད་མ་རེད་བ། འཕགས་པའི་གང་ཟག་མ་གཏོགས་རེད་བ། ད་སྒོམ་སུ་ཏེ་སུ་ལོགས་ཀ་འགྲོ་བ་ཡིན་ན་འགྲོ། གོང་འཕྲོས་བསྟན་ཡ་དེ་ར། གོང་འཕྲོས་བསྟན་ཡ་དེ་ར། རྟེན་གང་གི་སྙོམས་པར་འཇུག་པ་དེ་ལ་བྱས་ཙང་ཕྱིར་འོང་ལ་ཡོད་མ་རེད། རྒྱུན་ཞུགས་ལ་ཡོད་མ་རེད། སོ་སོ་སྐྱེ་བོ་ལ་ཡོད་མ་རེད། འདི་འདྲ་ཟེར་གྱི་ཡོད་བ། རྟེན་གང་གི་སྙོམས་པར་འཇུག་པ་དེ་ཡིན་ས་ཡོད་ས་ཆེ། འགོག་སྙོམས་སྒོམ་ཟེར་དུས་ཙམ་པ་དེ་ནི་ད་ལྟའི་གང་བྱེད་སྙོམས་པར་འཇུག་པ་ཟེར་ཡ་རེད་བ། དེའི་སྔོན་ནས་དོན་གྲུབ་དེ་ཚོ་གིས་ཡོད་ཟེར་ཡིན་པས་རྒན་གྱིས་བྱས་ན། འགོག་སྙོམས་མ་ཐོབ་མཁན་དེ་ཚོ་ད་འགོག་སྙོམས་ཐོབ་པ་བྱས་ ཚེ་སེམས་སེམས་སེམས་རེད་བ། རྒན་གྱིས་བྱས་པ་ཡིན་ན་དོན་གྲུབ་ལ་འགོག་སྙོམས་སྒོམ་ཡ་ཡོད་རེད་ཟེར་ཡིན་པས། ད་དེ་ཧ་གོ་མེད། མེད་དེ་ཡིན་པས་ཟེར། འདི་ཧ་གོ་མི་འདུག་དེ། དེ་ཧ་མ་གོ་ན་ཟེར་མ་དེ་ད་ཐག་བཅད་ད་ད་རིང་། དེ་པར་དེ་དེ་ད་དགའ་པོ་མི་འདུག་ང་ནི་འགྲོ་བ། ཡང་ན་ཚོད་རེད། འདྲ་མི་འདྲ་དགོས་རེད། པར་དེ་ཉིད་དགོས་རེད། འདྲ་ཐག་བཅད་ཉིད་འདྲ་མི་འདྲ་དགོས་རེད་ད། དེ་པ་ཙ་ར་ཙ་ཏྲ་འདྲ་པ་ནི་དེ་ཡིན་ཅི་ཡིན། ཡ་ཅི་ཅི་ཡོད་རེད་ད་ལོ་ནི། དེ་པ་གོ་བ་སོ་སོ་ག་རེ་ཡིན་དེ་ཐག་བཅད་ད་རེད་བ། ཡིན་རྒྱུ་དེ་རེད། དགོངས་དག་རྒན་དགོངས་དག་ད་ཁོ་དེ་ང་བསམ་ཚུལ་དགེ་ཐང་དུ་དགེ་ཁྱེད་རང་གི་དེ་དངོས་གནས་དེ་ཡི་གར་ས། ད་འགོག་སྙོམས་ཐོབ་པ་མེད་ཟེར་དེ་ད་གི་འགྲིག་ཡོད་ས་རེད། ལམ་མ་ཞུགས་ན་ཡང་འགོག་སྙོམས་སྒོམ་པ་ཡོད་རེད་བ། གང་ཡིན་ལབ་ན་ལམ་མ་ཞུགས་ན་མཁྱེན་གསུམ་གྱི་རྣམ་པ་173་སྒོམ་དགོས་རེད། ད་ལྟ་ང་ཚོ་སྐབས་བཞི་པ་གི་ནང་ལོགས་ལ་འགོག་སྙོམས་བཤད་དེ་མཁྱེན་གསུམ་གྱི་རྣམ་པ་173་གྱི་ནང་ནས་དོན་རྣམ་བཞག་དགོས་རེད། དོན་རྣམ་173། རེད་བ། ཤེས་རྣམ་173་བཞག་དགོས། རེད་རེད་རེད། འཁོར་དང་བཅས་པའི་སྙོམས་འཇུག་དགུར་རྣམ་པ་གཉིས་སུ་མཐོང་བ་ནས་ཟེར་དུས་མ། རྣམ་ཐར་བརྒྱད་ནང་ལ་འགོག་སྙོམས་དུ་ཡོད་རེད་བ། སྙོམས་འཇུག་དགུ། སྙོམས་འཇུག་དགུ་ནང་ལ་ཡོད་རེད་བ། འགལ་ཐལ་འདུས་གར་གནང་སོང་ད། མཁྱེན་གསུམ་གྱི་རྣམ་པ་173། ཨ་ལས་རེད་བ། སྤྱིར་བཏང་འདི་འདྲ་རེད་བ། ག་རེ་ཟེར་ལབ་ན་མཁྱེན་གསུམ་གྱི་རྣམ་པ་173་ཟེར་དུས་འགོག་སྙོམས་དེ་རྣམ་པ་173་ནང་བཞག་དེ་ཡིན་པས་རྒན་གྱིས་བྱས་ན། དོན་རྣམ་ནང་ལ་ཡོད་རེད་བ། དོན་རྣམ་ནང་ནས་ཤེས་བྱ་ཐམས་ཅད་ཡོད་རེད། བྱས་ཙང་ད་དོན་རྣམ་སྒོམ་དགོས། དེ་འདྲ་མ་རེད། དེ་འདྲ་མ་རེད་བ། དོན་རྣམ་ཐམས་ཅད་སྒོམ་དགོས་མ་རེད་བ། ཞི་རགས་པ་ཡི་ངོ་བོར་གྱུར་པའི་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་རེད། སྣ་ཚོགས་སྦྱོར་བ་ཡོད་རེད། དེ་སྒོམ་དགོས་མ་རེད་བ། ད་སྒོམ་ན་སྐྱོན་ག་རེ་ཡོད་རེད། སྒོམ་ན་སྐྱོན་ག་རེ་ཡོད་རེད་ཟེར་ནས་ལབ་པ་ཡིན་ན་དེ་ནི་ཅི་ནས་སྒོམ་ཡས་མེད་དེ་ག་རེ། རྣམ་མཁྱེན་སྒོམ་ཡས་ཡོད་རེད། སྟོང་པ་ཉིད་སྒོམ་ཡས་ཡོད་རེད། གང་ག་སྒོམ་ཡས་ཡོད་རེད་བ། ལགས་སོ་ལགས་སོ་ལགས་སོ། ད་འགོག་སྙོམས་སྒོམ་ཡས་མེད་དེ་ག་རེ་རེད་ད། འགོག་སྙོམས་དེ་སྒོམ་ཡས་དེ་ག་རེ་རེད་ཟེར་དུས་ཙམ་པ། བསམ་གཏན་གྱི་དངོས་གཞི་ཐོབ་དགོས་ཡ་གཅིག་དང་། དེ་ནས་ཕྲ་བ་སེམས་ཕྲ་བ་སྲིད་རྩེའི་སེམས་དེ་ཡང་ཕྲར་བཏང་དགོས་ཡ་དེ་བཤད་ཀྱི་ཡོད་རེད་བ། སོ་སོ་སྐྱེ་བོ་གི་འགོག་སྙོམས་མི་དགོས་ཏེ་སོ་སོ་སྐྱེ་བོ་བདག་ཆད་ཀྱི་འཇིགས་པ་དོར་བའི་ཕྱིར་གསུངས་མ་རེད། སོ་སོ་སྐྱེ་བོའི་གི་འགོག་སྙོམས་སྒོམ་པ་མེད་དེ་བདག་ཆད་ཀྱི་དུ་བའི་འཇིགས་པ་གཡང་ས་ལྟ་བུ་མཐོང་བའི་ཕྱིར་ཟེར་ནས་གསུངས་རེད། རྒན་ཐར་འདོད། ཁོ་རང་། སོ་སོ་སྐྱེ་བོའི་འགོག་པ་ལ་སྙོམས་པར་འཇུག་པ་མེད། མ་རེད་ཟེར། སོ་སོ་སྐྱེ་བོའི་འགོག་ འགོག་པ་ལ་སྙོམས་པར་འཇུག་པ་མེད། སོ་སོ་སྐྱེ་བོའི་འགོག་སྙོམས་མི་སྒོམ་པའི་རྒྱུ་མཚན་དེ་ལ་བདག་ཆད་ཀྱི་དུ་བའི་འཇིགས་པའི་དབང་གིས་ འགོག་པ་ལ་སྙོམས་པར་འཇུག་པ་ཟེར་དུས་ཕྲ་ཡི་ཕྲ་ཡི་འཇུག་ལྡོག་སྲིད་རྩེའི་སེམས་ལ་བརྟེན་ནས་འཇོག་དགོས་རེད། སྐད་ཆ་དེ་རེད་བ། སེམས་སེམས། རེད་བ། སྙོམས་པར་འཇུག་པ་ཟེར་འགོག་པ་ལ་ སྙོམས་པར་འཇུག་པ་མ་རེད་ད། དེ་དགོངས་པ་རེད་ད། ད་ལྟ་ངས་ལབ་ཡ་དེ་དགོངས་པ་རེད་ད། དེ་རེད་ད། ཏན་ཏན་རེད་ད། སོ་སོ་སྐྱེ་བོའི་འགོག་སྙོམས་སྒོམ་པ་ཡོད་མ་རེད། དེ་མེད་དེ་འགོག་སྙོམས་དེ་ལ་བདག་ཆད་ཀྱི་དུ་བའི་འཇིགས་པའི་དབང་གིས་འགོག་སྙོམས་དེ་ལ་གཡང་ས་ལྟ་བུ་མཐོང་རེད་ཟེར། ག་བ་ཤོག་གྲངས་ག་བ་ད་གསུངས་འདུག་ད་རུང་། དེ་ག་བ་འདུག་ཤོག་གྲངས་ག་བ་འདུག་ཀ་བཞི་པ། ཕལ་ཆེར་སྤྱི་དོན་ཡིན་ཟེར་ཕལ་ཆེར། སོ་སོ་སྐྱེ་བོའི་འགོག་པ་ལ་སྙོམས་པར་འཇུག་པ་མེད་དེ། བདག་ཆད་ཀྱི་དུ་བའི་འཇིགས་པའི་དབང་གིས། 401། 401 འདུག་གིན། སྤྱི་དོན་རེད་ཐག་ཆོད། སྤྱི་དོན་རེད་བ། སྤྱི་དོན་སྤྱི་དོན། དེ་ནས། དེ་ག་རེད་དོ། དེ་ནས་སྙོམས་པར་མི་འཇུག་ཟེར་རེད་དོ། སྤྱི་དོན་སྤྱི་དོན། ཅི་ཟེར་དེ་རེད་དེ། སྙོམས་པར་མི་འཇུག་ཟེར་དོ་ཨ་ནི། འགོག་པ་ལ་སྙོམས་པར་འཇུག་པ་མེད་དེ་ཟེར་མ་གཏོགས་འགོག་པ་སྒོམ་པ་མེད། ག་རེ་ད་རྒན་ད་འདི་ཏོག་ཙམ་ཅིག་ག་རེ་བྱེད་འདུག་སང་ཏོག་ཙམ་ཅིག་བ་རེ་ཟེར་གི་ སྙོམས་པར་འཇུག་པ་རེད་བ། ཅི་ཡག་པོ་ཞིག་བལྟ་དང་། ངས་ང་ལ་བོད་ཀྱི་རང་རེད་བ། རྒྱུ་མཚན་ལྟ་སྟངས་དེ་ལྟ་ད་རེད་བ། ད་ཚེ་ཚན་རིག་པ་ལ་ཞེ་པོ་ཅིག་གདོང་སེམས་བྱེད་ཀྱི་འདུག་ཨ། ཚན་རིག་པ་དེ་ཀོ་རོ་ན་ཚ་དེ་གི་རྒྱ་ནད་དེ་གི་ཅི་བཟོ་བཞག་ད། མ་རེད་འདི་རེད་ད། སོ་སོ་སྐྱེ་བོའི་གང་ཟག་གི་བདག་མེད་མངོན་སུམ་དུ་མ་རྟོགས་པས་བདག་ཆད་ཀྱི་དུ་བའི་འཇིགས་པའི་དབང་གིས། གཡང་ས་ལྟ་བུ་མཐོང་བས་སྙོམས་པར་མི་འཇུག་བྱས་ཙང་གཡང་ས་ལྟ་བུ་མཐོང་བས་ཟེར་འདུག་ཨ། ས་བཅད་ཁོ་རང་དེ་རེད་འདུག་ཨ། ས་བཅད་ཁོ་རང་ནང་ལ་ཡང་གང་ཟག་གང་གིས་སྙོམས་པར་འཇུག་པ་ཟེར་བ། གཡང་ས་ལྟ་བུ་མཐོང་དེ་ངས་ཅིག་གིས་དེ་ལ་དགོངས་ཀྱི་མ་རེད་བ་ཟེར། དགོངས་ཀྱི་རེད། སྙོམས་པར་འཇུག་གི་མ་ད་གི་ཉིད་ལ་དེ་ད་ཅི་རེད་ད། མེད་ཟེར་མེད་ད། མ་རེད། སྙོམས་པར་འཇུག་པ་མ་རེད། དགོངས་ལབ་དགོས་རེད་ཟེར་ལབ་དགོས་རེད། མེད་མེད་ད་དེ་ངས་དགོངས་ཡིན་བསམ་དྲན་སོང་། ད་དེ་རེད་མི་འདུག་བ། ད་གང་བྱས་མདོར་བསྡུས་ན། དྲན་ཚད་ས་མ་རེད། སྙོམས་པར་འཇུག་ཟེར་ཡ་དེ་དགོངས་ཟེར་ཡ་དེ་སྤྱིར་བཏང་དངོས་གནས་བྱས་ན་གཅིག་པ་རེད་ད། རྩ་ཡི་རེད་བ། རྩ་ཡི་དེ་མ་ཡིན་པའི་དབང་བཏང་། གཡང་ས་ལྟ་བུ་མཐོང་མཁན་གཅིག་ལ་དེ་ནི་འཇུག་གི་རེད་པས། མ་ཡིན་པ་དེ་ཡིན་པར་ལབ་ཐུབ་ཀྱི་མེད། འཇུག་གི་རེད་པས་ཟེར། བདག་ཆད་ཀྱི་དུ་བའི་འཇིགས་པའི་དབང་གིས་གཡང་ས་ལྟ་བུ་མཐོང་དེ་ངེས་ཅིག་ལ་དེ་ནི་འཇུག་གི་རེད་པས། དུད་འགྲོ་ཡིན་ན་ཡང་མར་བལྟས་ན་ཡར་ཐོན་ཡོང་གི་རེད་ད། གཡང་ས་ཡིན་ན་མར་རྔ་མ་བསྐྱོན་ནས་བུད་ད་ཡར་བུད་གི་རེད་ད། འུ་ཐུག་ནས་མཆོང་འགྲོ་མཁན་མང་པོ་ཡོད་རེད་ད། འུ་ཐུག་ནས་མཆོང་འགྲོ་མཁན་མང་པོ་ཡོད་རེད་ད། འུ་ཐུག་ནས་མཆོང་དེ་ངས་ཁྱོད་འདྲ་ཅིག་ཡིན་གྱི་རེད་མ་གཏོགས་གཞན་སུ་མཆོང་ན་དགོས་ཀྱི་མེད། མཆོང་རྒྱག་རྒྱག་དེ་ངས། དེ་ནས། ཐབས་ཤེས་ག་རེ་དགོས་ཀྱི་ཡོད་ཙང་ཐབས་ཤེས་ཁྱོན་ནས་མེད་མཁན་གྱི་མཆོང་དེ་ངས་སུ་ཡོད་རེད་དེ་ནས། གཡང་ས་ལྟ་བུ་མཐོང་ན་སྒོམ་ད་ག་རེ་འདི་ཡག་པོ་སོང་ད་ཁོ་ནས། དེ་ལ་སེམས་གནས་ག་རེ་འདུག་ཨ། གཡང་ས་ལྟ་བུ་མཐོང་ན་ཁོས་ག་རེ་ག་རེ་ག་རེ་ཞིག་སྒོམ་རེད་དེ། དེ་ཀུན་ནས་འདྲ་ན་ཡག་པོ་ཞིག་ཡོད་ན་འདྲ་བ་སོང་ན་མི་འདུག་ཨ། གེ་ད་འདུག་འདུག་ཨ། དེ་འདུག་ཨ། གཡང་ས་ལྟ་བུ་མཐོང་སོང་འདུག་ཨ། དེ་དངོས་གནས་ཡག་པོ་སྒོམ་པ་ཡོད་མ་རེད། སོ་སོ་སྐྱེ་བོ་ལ་འགོག་སྙོམས་སྒོམ་པ་ཡོད་མ་རེད། དཔེ་ཆ་ནང་ལ་ཡོད་རེད་ལབ་སོང་ཨ། གཡང་ས་ལྟ་བུ་མཐོང་མཁན་ཅིག་ལ་སྒོམ་ཐུབ་ཀྱི་མ་རེད་བ་ཟེར། གཡང་ས་ལྟ་བུ་སྐད་ཆ་བཤད་ཀྱི་མེད་ཟེར། སྐད་ཆ་བཤད་ཀྱི་མེད་ཟེར། ངས་དེ་རེད་ད། ད་གིན་གྱི་ང་ཚོ་ལ་ཡོད་མ། འགོག་པ་ལ་སྙོམས་པར་འཇུག་པ་ཡོད་མ་རེད། སྒོམ་པ་ཙམ་ལ་ཡོད་ཆོག་གི་རེད་ཟེར། སྒོམ་པ་ཡོད་མ་རེད། ཁྱེད་རང་གསུང་ཡ་དེ་མ་རེད། སྙོམས་པར་འཇུག་པ་ཡོད་མ་རེད། སྒོམ་པ་ཡོད་གསུངས་རེད་བ། ཨ་ནི་གཡང་ས་ལྟ་བུ་མཐོང་དུས་ལ་ག་འདྲ་ཅིག་སྒོམ་དེ་རེད་ད། ད་གིན་དྲི་ཟེར་ད་དྲི་དུས། ཁྱོད་རང་ལབ་ལ་སྒོམ་པ་ཡོད་ལབ་མཁན་ཁྱོད་རེད་བ་ནི། གཡང་ས་ལྟ་བུ་མཐོང་བཞིན་མཐོང་བཞིན་དུ་ནི་དེ་ཆེ་འཇུག་གི་རེད་ད། ད་སུ་ད་སྒོམ་པ་ཡོད་ཟེར་གི་འདུག་སུ་ད་སྒོམ་པ་ག་རེ་ཅིག་སྒོམ་དེ་རེད་ད། ཞེད་སྣང་གིས་སྐྲག་འགྲོ་གི་རེད་ད། ད་ག་རེ་ཅིག་སྒོམ་དེ་རེད་ཟེར། གཡང་ནས་མཆོང་མཁན་མེད་རེད་པས། ད་ཇི་སྲིད་མཆོང་མཁན་མེད་ལོ། གཡང་ནས་མཆོང་མཁན་ཙམ་ཡིན་པ་མི་གཏོང་ནས་མཆོང་དགོས་རེད་ལོ་ད། ཅི་ཟེར་དེ་རེད་ད་དེ། གཡང་ལ་མཆོང་མཁན་དེ་གཡང་ས་ལྟ་བུ་མཐོང་ནས་མཆོང་བ་མ་རེད་པ། ཁོ་ས་དེར་མཆོང་རེད་པ་དེ། མི་གཏོང་མི་ཆོག་རེད་པ་ནི། ཡོད་རེད་པ། ད་སྐྱོན་ཡོད་གི་ཡོད་གི་སྐྱོན་ལ་ལྟ་ནས་འགྲོ་བསྡད་མཁན། སྤྱོད་འཇུག་ནང་ལོགས་ལ་སྡུག་བསྔལ་ཉིད་འདོད་སེམས་ཀྱིས་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་འཇུག་གསུངས་པ་རེད། སེམས་ཡ་སེམས་ཡ། སྡུག་བསྔལ་དོར་འདོད་སེམས་ཀྱིས་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་འཇུག་གསུངས་པ་རེད། འདི་འགོག་པའི་སྙོམས་པ་འགོག་སྙོམས་སྒོམ་མཁན་གྱི་མི་དེ་གླེན་རྟགས་ཅིག་མ་རེད་པ། མི་གླེན་རྟགས་གི་ལ་འགོག་སྙོམས་སྒོམ་ཆོག་གི་རེད། ཅི་ཟེར། མི་གླེན་རྟགས་འགོག་སྙོམས་སྒོམ་ཆོག་གི་མ་རེད། ཁོ་བསམ་བློ་བཏང་རྒྱུ་མེད་མཁན་དང་། མི་གླེན་རྟགས་ཡིན་ན་འགོག་སྙོམས་མ་སྒོམ་པས་ཁྱབ་ད། རེད་པ། ཁྱོད་དེ་འདྲ་གཏོང་དགོས་ཤེས་ཡ། བསམ་བློ་བཏང་རྒྱུ་ཡོད་མི་གླེན་རྟགས་ཡིན་ན་འགོག་སྙོམས་མ་སྒོམ་པས་ཁྱབ་ད། འདོད་ལ་ད། ག་རེ་ཟ། མི་གླེན་རྟགས་ཡིན་ན་འགོག་སྙོམས་མ་སྒོམ་པས་ཁྱབ། ཆོག་ཆོག་ཆོག་མི་གླེན་རྟགས་ཡིན་ན་བྱང་ཆུབ་སེམས་རྒྱུད་ལ་མི་སྐྱེ་བས་ཁྱབ་ད། ཡོད་རེད། ཆོག་ཆོག་ཆོག་མི་རྟག་པ་མ་གཏོགས་པས་ཁྱབ་ལ། བྱང་ཆུབ་སེམས་དཔའ་མི་གླེན་རྟགས་ཅིག་སུ་ཡོད་རེད། གླེན་རྟགས་དེ་ཅི་བཤད་དེ་ཆོད། ད་བྱང་ཆུབ་སེམས་དཔའ་གླེན་པ་ཅིག་ཡོད་རེད་ལབ་པར་ད་ནི། ད་གླེན་རྟགས་ཀྱི་དོན་བཞག་གི་ཅིག་རེད་ཡང་། གང་ལ། གང་ལ་རྫོགས་པའི་བྱང་ཆུབ་སེམས་ཀྱི་སྐུ་བཅུ་པ་དེའི་སྐུ་ལ་ཕྱག་འཚལ་ལོ་ཟེར་ཡ་དེ་འདྲ་ཆགས་བསྡད་ཡོད་རེད། གླེན་རྟགས་རེད་ཟེར་ཆི་ཟེར་དེ་ད། གླེན་རྟགས་ཟེར་དེ་ག་ཟེར་ཡོད་རེད། ཅི་ཟེར་དེ་རེད། གང་ལ་སེམས་ཀྱི་རང་བཞིན་དམ་པ་དེ། གླེན་རྟགས་ཟེར་མཁན་དེ་མི་ཨུ་ཚུགས་ཚ་པོ་དེ་གླེན་རྟགས་ཟེར་གྱི་ཡོད་རེད། ཅི་ཟེར་དེ་རེད་ད། ཨུ་ཚུགས་ཚ་པོ་དེ་ལ་གླེན་རྟགས་སུས་ཟེར་གྱི་རེད། ད་གྲོགས་ཚོས་འདི་དོན་དག་དེ་འགྲིག་སོང་ཨ། འདི་ནང་ལོགས་ལ་ད་གིན་གསུང་སྟངས་དེ་མི་འདྲ་བ་ཁག་གཉིས་སུ་ཆགས་སོང་ཨ། ད་འདི་ནམ་རྒྱུན་ང་ཚོ་ཚོར་འདུ་རགས་པ་ཟེར་དེ་ཀུན་རྫོབ་གཟུགས་སྒྲ་སོགས་དངོས་ཡུལ་དུ་བྱེད་པའི་བློ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། འདི་འདྲས་བཞག་ན་ག་རེ་ཡོད་རེད་ད། ཨ་ནི། ད་ཡང་དོགས་གཅོད་གསར་བ་ཞིག་བཏང་ད་ཡང་མེད་ན། དོགས་གཅོད་གསར་བ་ཞིག་དེ་ནང་བང་ཆེན་འདུག་ད་ནི་ཕར་ཕྱིན་སྤྱི་དོན་བྱས་པ་ཡིན་ན་ད་ནི་ཚད་མེད་བཞིའི་སྐོར་ལ་རེད། ཚད་མེད་བཞིའི་སྐོར་ལ་མ་གསུངས་སྐབས་སུ་ད་ནི་ཚད་མེད་བཞི་བསྟན་པའི་གི་ད་ནི་ཀུན་བཏུས་ནང་ལ་མ་གསུངས་སྐབས་སུ་པཎ་ཆེན་རིན་པོ་ཆེ་ཐ་མ་དགོངས་པ་ག་འདྲ་ཞིག་འགྲེལ་ཡོད་ལབ་པ་ཡིན་ན། ད་ནི་ཞེས་ཚད་མེད་བཞི་གི་བདག་རྐྱེན་དམིགས་པ་རྣམ་སྤངས་ངོ་བོ་དྲུག་དང་ལྡན་པའི་སྒོ་ནས་བཤད་པ་ལྟར་ཡིན་པའི་ཕྱིར་རོ་ཞེས་སྐབས་སུ་ད་ནི་ཚད་མེད་བཞི་བསྟན་པའི་གི་ད་ནི་ཀུན་བཏུས་ནང་ལ་མ་གསུངས་སྐབས་སུ་ཀུན་བཏུས་ཀྱི་ད་ནི་རྩ་བ་དེ་ག་རེ་བསྟན་གྱི་འདུག་ལབ་པ་ཡིན་ན། ཚད་མེད་བཞི་གི་ངོ་བོ་འདྲ་བོ་ན་ཅིག་བསྟན་པ་འདྲ་བོ་ན་ཅིག་འགྲེལ་འོང་གི་འདུག་ད། ད་ནི་ཀུན་བཏུས་བྱས་པ་ནི་དེ་རེད། ད་ནི་བྱམས་པ་གང་ཞེ་ན། བསམ་གཏན་ལ་བརྟེན་ཏེ་སེམས་ཅན་རྣམས་ལ་བདེ་བ་དང་འཕྲད་པར་ཤོག་ཅེས་པའི་བསམ་པས་གནས་ཡང་དག་པར་འཇུག་པའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ། ད་གལ་སྲིད་ངོ་བོ་བསྟན་བྱེད་ཀྱི་ཚིག་ཡིན་པ་ཡིན་ན་ད་ནི་ཏིང་ངེ་འཛིན་དང་ཤེས་རབ་གང་རུང་འདྲ་བོ་ན་ཅིག་ལ་ཕར་སྦྱར་དགོས་འདྲ་བོ་ན་ཅིག་འགྲོ། བྱས་ཙང་ད་ནི་སྙིང་རྗེ་ཚད་མེད་དེ་གི་ངོ་བོ་དེ་ལ་ད་ནི་ཏིང་ངེ་འཛིན་དང་ཤེས་རབ་བཞག་དང་བཞག་མ་རེད་ཟེར། གལ་སྲིད་བཞག་པ་ཡིན་ན། པཎ་ཆེན་རང་ལུགས་ཀྱི་ཐེག་ཆེན་གྱི་མཚན་ཉིད་ཟུར་དུ་ད་སྙིང་རྗེ་ཚད་མེད་དང་། བྱམས་པ་ཚད་མེད་དེ་དག་ལ་སོགས་པ་ལ་ཏིང་ངེ་འཛིན་དང་ཤེས་རབ་གང་རུང་གི་རིགས་སུ་གནས་པ་འདྲ་བོ་ན་ཅིག་སྦྱར་འདུག་དེ་ག་འདྲ་ཅིག་རེད། བྱས་ཙང་ད་ཚད་མེད་བཞི་པོ་ཡིན་པ་ཡིན་ན། བདག་རྐྱེན་དེ་ལ་བསམ་གཏན་གྱི་དངོས་གཞི་དགོས་པ་ག་རེ་ཅིག་རེད། བསམ་གཏན་གྱི་དངོས་གཞི་མེད་ན་ཚད་མེད་སྙིང་རྗེ་ཚད་མེད་དང་དེ་དག་ལ་སོགས་པ་སྐྱེ་མི་ཐུབ་ལ། དེའི་གནད་འགག་ག་ཐུག་རེད། དྲི་བ་དེ་ཡིན། བསམ་གཏན་གྱི་དངོས་གཞི་དགོས་པ་མེད་ཟེར་དེ་རུ། ཚད་མེད་བཞི། བསམ་གཏན་གྱི་དངོས་གཞི་དགོས་པ་མེད་ལ་དེ་རུ་མ་རེད། རྒན་སློབ་པ་ཡིན་ད། རྒན་སློབ་པ་ཞིག་གསུང་རོགས་བྱེད་ད། ད་འདི་ཡིན་ད། རྒན་སློབ་པ་ཡིན་ད། ཚད་མེད་བཞི་ཀ་ཏུ་བདག་རྐྱེན་བསམ་གཏན་དངོས་གཞི་ལ་བརྟེན་དགོས་ཀྱི་རེད་མ་གཏོགས་དེ་ནི། བརྟེན་དགོས་རྒྱུ་མཚན་ཟེར་ན། མཚན་ཉིད་གསུམ་ཚང་དགོས་ཀྱི། དེ་ག་རེ་ཟེར། དྲི་བ་དེ་ཡང་བསྐྱར་ཞིག་གསུངས་ན་ཡག་ས་མ་རེད། ཡག་པོ་ཞིག་གསལ་པོ་གསལ་ཡོད་ས་མེད། གསལ་པོ་རེད་སོང་། རྒན་དྲི་བ་དེ་རེད། ད་ལྟ་ཀུན་བཏུས་ནང་ལ་ད་ཚད་མེད་བཞི་བསྟན་པའི་གི་རྩ་བ་ཅིག་འདུག་དེ་ལ་པཎ་ཆེན་རིན་པོ་ཆེ་མར་འགྲེལ་སྐབས་སུ་དམིགས་པ་རྣམ་སྤངས་ངོ་བོ་དྲུག་དེ་དག་ལ་སོགས་པ་བསྟན་གྱི་ཡོད་རེད་གསུང་གི་ཡོད་ར། འོ་འདུག་ཨ་ནི། ད་མར་བསྟན་སྐབས་སུ་ཀུན་བཏུས་རྩ་བ་ནང་ལ་མར་གསུང་སྐབས་སུ་ངོ་བོ་བསྟན་བྱེད་ཀྱི་ད་རྩ་ཚིག་འདྲ་པོ་ན་བྱས་པ་ཡིན་ན་ཏིང་ངེ་འཛིན་དང་ཤེས་རབ་གང་རུང་ལ་དེ་བསྟན་དགོས་ཀྱི་འདུག་འོ་དེ་རེད་ཤག་དེ་དང་ད་ཚད་མེད་བཞི་པོ་དེ་གི་ངོ་བོ་དེ་ཏིང་ངེ་འཛིན་དང་ཤེས་རབ་བཞག་ཐུབ་ཀྱི་ཡོད་རེད་པས། རེད་རེད། བཞག་ཟིན་བཞག་ཨང་། བཞག་པ་ཡིན་ན་སྙིང་རྗེ་ཚད་མེད་དེ་སྙིང་རྗེ་མ་རེད་པས་ལབ་དགོས་རེད་ད། ཨ་ལས་སྙིང་རྗེ་ཚད་མེད་དེ་སྙིང་རྗེ་ཡིན་ཟེར་བ་རེད། རྣམ་པ་མི་གསལ་བ་རེད་བ་ལབ་དགོས། རེད་རེད། ཡིན་ཟེར་ན། རྣམ་པ་མི་གསལ་བ་དང་ཏིང་ངེ་འཛིན་དང་ཤེས་རབ་དེ་དག་ལ་སོགས་པ་ལ་གཞི་མཐུན་ཡོད་རེད་པས་ལབ་རེད་ད། དེ་ཡོད་མ་རེད་ཟེར། རྣམ་པ་མི་གསལ། མེད་པ་ཡིན་ན་ཏིང་ངེ་འཛིན་སྙིང་རྗེ་ཚད་མེད་ཁོ་རང་གི་ངོ་བོ་ཏིང་ངེ་འཛིན་དང་ཤེས་རབ་བཞག་ཐུབ་ཀྱི་མི་འདུག་ཨ་ལབ་དགོས། བཞག་ཐུབ་ཀྱི་འདུག་ཟེར་ན། བཞག་མ་ཐུབ་ཡ་ཡིན་པ་དེ་དེའི་ངོ་བོ་མ་ཡིན་པའི་ཕྱིར་ལབ་དགོས། ག་རེ་ངོ་བོ་མ་ཡིན་པའི་ཕྱིར། སྙིང་རྗེ་ཚད་མེད་དེ་ཏིང་ངེ་འཛིན་དང་ཤེས་རབ་ཀྱི་ངོ་བོ་མ་ཡིན་པའི་ཕྱིར། ངོ་བོ་རེད་བ། ངོ་བོ་ཡིན་ཏེ། དེའི་ངོ་བོ་རེད་བ། ཡིན་ཟེར། ཏིང་ངེ་འཛིན་རེད་བ། ཏིང་ངེ་འཛིན་ཡིན་ཟེར་གི་མ་རེད། ཤེས་རབ་ཡིན་ཟེར་གི་མ་རེད་བ། དེ་ངོ་བོ་ཡིན་ཏེ། དེ་ངོ་བོ་དེ་རེད་བ། ངོ་བོའི་དབང་དུ་བྱས་པ། ད་ལྟ་འདི་རེད། ད་མཚན་ཉིད་བཞག་ཡོད་འདུག་འདི་བཞག་ཡོད་རེད། མཐའ་དཔྱོད་ནང་ལ་ལྟོས་དང་རེད་བ། མ་རེད། ཏིང་ངེ་འཛིན་ཆོས་ཅན། ཤེས་རབ་ངོ་བོ་ཡིན་པར་ཐལ། ཏིང་ངེ་འཛིན་ཆོས་ཅན། ཤེས་རབ་ངོ་བོ་ཡིན་པར་ཐལ། འདོད་ཟེར་ན་འགྲིག་རེད། འདོད་ཟེར་ན་འགྲིག་རེད། འགྲིག་རེད། བཏང་དང་ཁྱེད་རང་བཏང་ཡིན། མཚན་གཞི་སོ་སོ་བ་མ་རེད་པས། མཚན་གཞི་སོ་སོ་བ་མ་རེད་པས། ཅིའི་ཕྱིར་ཡ་ཁ་ཐུག་མཚན་གཞི་སོ་སོ་བ་རོ། ཁྱད་པར་མ་བྱུང་། འགལ་བ་རོ། ཁྱད་པར་མ་བྱུང་། འགལ་བ་ཡིན་ལ་དེའི་ངོ་བོ་ཡིན་ལ་དེ་ར་ད། རེད། སེམས་བྱུང་དཔེར་ན་ཀུན་འགྲོ་ལྔ་པོ་དེ་འགལ་བ་རེད། ངོ་བོ་ཡིན་ཕན་ཚུན། དེ་ཏིང་ངེ་འཛིན་དང་ཤེས་རབ། ཏིང་ངེ་འཛིན་དང་ཤེས་རབ་ངོ་བོ་ཡིན་ལ་ར་རྒན། ཡིན་ཡིན། ཡིན་པ་ཡིན་ན་སྙིང་རྗེ་ཚད་མེད་ཀྱི་མཚན་ཉིད་ཟུར་དུ་རིགས་གནས་སྦྱར་མི་དགོས་པ་དང་རང་ལུགས། ག་རེ་སྦྱར་མི་དགོས། ད་སྙིང་རྗེ་ཚད་མེད་ཀྱི་མཚན་ཉིད་ཟུར་དུ་ཕར་ཕྱིན་དུ་མཐའ་དཔྱོད་ནང་ལ་ག་རེ་སྦྱར་ཅིང་རིགས་སུ་གནས་པ་སྦྱར་ཡོད་རེད་བ། རེད་རེད། ཨ་ལས་མཐའ་དཔྱོད། ད་རྒན་འགྲུབ་ན་བྱས་པ་ན་ཏིང་ངེ་འཛིན་དང་ཏིང་ངེ་འཛིན་ངོ་བོ་ཡིན་ཤེས་རབ་ངོ་བོ་ཡིན་པ་ནི་རིགས་སུ་གནས་པ་སྦྱར་དགོས་མི་འདུག་ཨ་ལོ་ཡོད། ཨ་ལས་ཁྱེད་རང་ག་ལེ་བྱས་ཏེ་སྔོན་མ་ནས་ཡོད་རེད། དེ་ཤོག་གྲངས་དེ་ཡང་བསྐྱར་ཅིག་གསུངས་དང་། མཐའ་དཔྱོད་དེ། མཐའ་དཔྱོད། ཤོག་གྲངས་ཁ་ཐུག་གསུངས་དང་། སྔོན་མོ་བ་བྱས། 349་འདུག་གས། ལ། ད་ན་ཚད་མེད་བཞིའི་ངོ་བོ་བཤད་པའི་སྐབས་སུ་རེད་གས། ཤོག་གྲངས་ཅིག་གསུངས་དང་། མཐའ་དཔྱོད་349་ལ་འདུག་ཨོ་དེ་གསུངས་དང་། ཨ་ནི་ལམ་སང་རག་གི་རེད་བ། 349་རེད་བ། 49། ཨོ་ལགས་སོ། ཨོ་དེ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 ། ཨོ་དེ་འདུག་བ། ཁྱེད་ཚོ་གས་དེ་མ་ནོ། ངོ་བོའི་དབང་དུ་བྱས་ན། བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་སེམས་ཅན་རྣམས་བདེ་བ་དང་ཕྲད་འདོད་ཀྱི་རྣམ་པ་ཅན་གྱི་རིགས་སུ་གནས་པའི་ཏིང་ངེ་འཛིན་དང་ཤེས་རབ་གང་རུང་ ཨོ་ད་རང་རེད། འདི་བྱམས་པ་ཚད་མེད་མཚན་ཉིད་གསུངས་འདུག་ཨོ་ད་རང་རེད། འདི་འགྲིག་གི་འདུག་འདི་ག་རེ་འགྲིག་མི་འདུག་ཁྱེད་རང་། ཁྱེད་ཚང་རིགས་སུ་གནས་པ་སྦྱར་མི་དགོས་ཡ་ད་ལབ་དགོས་རེད་ད། ཅིའི་ཕྱིར། སྦྱར་མི་དགོས་ཡ་ཡིན་པ་དང་ཏིང་ངེ་འཛིན་དང་ཤེས་རབ་རིགས་འདུག་ཨ་ལབ་དགོས་རེད་ཁོ། ག་རེ་ཏིང་ངེ་འཛིན་ཤེས་རབ་རེད་འདུག་ཟེར། ཚད་མེད་བཞི་པོ་དེ། རྟགས་མ་གྲུབ། ཏིང་ངེ་འཛིན་དང་ཤེས་རབ་མ་ཡིན་པ་དང་། འདོད་རེད་བ། དེའི་ངོ་བོ་མ་ཡིན་པ་དང་། ཡང་ཅིའི་ཕྱིར། ད་དེ་རིགས་སུ་གནས་པ་སྦྱར་ག་རེ་བྱས་ཡོད། དེ་ཟེར་དགོས་རེད། ད་ལྟ་ངོ་བོའི་དབང་དུ་བྱས་ན་མཚན་ཉིད་ཡིན་ཟེར་གི་མ་རེད་དེ། བྱམས་པ་ཚད་མེད་ཀྱི་མཚན་ཉིད་ཨ་ཡིན་ཟེར་ན་མ་ཡིན་ལབ་དགོས་རེད། བྱམས་པ་ཚད་མེད་ཀྱི་མཚན་ཉིད་ཡིན་པར་ཐལ། མ་ཡིན་ན་པཎ་ཆེན་གྱི་མཐའ་དཔྱོད་ནང་ལ་བྱམས་པ་ཚད་མེད་ཀྱི་མཚན་ཉིད་བཞག་ཡོད་མ་རེད་པས། བཞག་ཡོད་མ་རེད། བྱམས་པ་ཚད་མེད་ཀྱི་མཚན་ཉིད་མེད་རེད་པས། བྱམས་པ་ཚད་མེད་ཀྱི་མཚན་ཉིད་བཞག་ན་འགྲིག་པ་ཅི་ལྟར་བཞག་ཆོག་རེད་བ། བཞག་ཡོད་ན་ག་འདྲ་ཅིག་བཞག་དགོས་རེད་ལབ་ཡོད་ད། བྱས་ཙང་ད་ལྟ་ངོ་བོའི་དབང་དུ་བྱས་པ་ཡིན་ན་དེ་ཡིན། ངོ་བོའི་དབང་དུ་བྱས་ན་བྱམས་པ་ཚད་མེད་ཀྱི་མཚན་ཉིད་ཡིན་པར་ཐལ་འདོད་རེད། བྱམས་པ་ཚད་མེད་ཀྱི་མཚན་ཉིད་མ་ཡིན། ངོ་བོའི་དབང་དུ་བྱས་ན་སྙིང་རྗེ་ཚད་མེད་ཀྱི་མཚན་ཉིད་ཡིན་པར་ཐལ་འདོད། སྙིང་རྗེ་ཚད་མེད་ཀྱི་མཚན་ཉིད་མ་ཡིན། ད་ངོ་བོ། དེ་རེད། ངོ་བོའི་དབང་དུ་བྱས་ན་ཡིན། མ་ཡིན་དེ་རེད། རྒན་དེ་ནི་མ་གསུང་དགོས་ཚུལ་དེ་རེད་འདུག་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་སེམས་ཅན་རྣམས་བདེ་བ་དང་ཕྲད་འདོད་ཀྱི་རྣམ་པ་ཅན་གྱི་རིགས་སུ་གནས་པའི་ཏིང་ངེ་འཛིན་དང་ཤེས་རབ་གང་རུང་དེ། བྱམས་པ་ཚད་མེད་ཀྱི་མཚན་ཉིད། ངོ་བོའི་དབང་དུ་བྱས་ན་བྱམས་པ་ཚད་མེད་ཀྱི་མཚན་ཉིད་ཡིན་ཀྱང་བྱམས་པ་ཚད་མེད་ཀྱི་མཚན་ཉིད་མ་ཡིན་ཟེར་བ། འོ་དེ་ཡིན། འོ་དེ་ད་རང་ཡིན། ཨོ་རྒན་ད་ལྟ་འདི་ཟེར་བ་དང་ངོ་བོ་ཡིན་ཟེར་ཡ་དེ་ཁོ་རང་ཚད་མེད་བཞི་པོ་དེ་ཏིང་ངེ་འཛིན་དང་ཤེས་རབ་རེད་ཟེར་བ་མ་རེད་ད། ཚད་མེད་བཞི་པོ་དེ་ཏིང་ངེ་འཛིན་དང་ཤེས་རབ་དེ་དང་རང་དང་མཚུངས་ལྡན་གྱི་ཏིང་ངེ་འཛིན་དང་ཤེས་རབ་དང་ངོ་བོ་གཅིག་པ་རེད་ཟེར་བ་རེད། ད་འོ་ན་ག་རེ་བྱས་ནས་ཏིང་ངེ་འཛིན་དང་ཤེས་རབ་ཟེར་ལབ། ཚད་མེད་བཞི་ཁོ་རང་གི་དཔེར་ན་སྙིང་རྗེ་ཚད་མེད་རབ་ཅིག་ཡིན་ན་རྣམ་པར་མི་འཚེ་བ་ཟེར་མ་ལབ་པ་བྱས་ཏིང་ངེ་འཛིན་དང་ཤེས་རབ་ཟེར་ག་རེ་བྱས་ནས་ལབ་དགོས་པ་རེད་ཟེར་ན། རྣམ་པ། སྙིང་རྗེ་ཚད་མེད་དེ་གཙོ་བོ་ག་རེའི་སྟོབས་ཀྱིས་ཡོང་གི་རེད་ཟེར་ན་ཏིང་ངེ་འཛིན་དང་ཤེས་རབ་སྟོབས་ཀྱིས་ཞི་ལྷག་གི་སྟོབས་ཀྱིས་ཡོང་གི་རེད་ཟེར་བ་སྐྱེ་ཡ་དེ། ཞི་ལྷག་ཟུང་འབྲེལ་གོམས་པ་ལ་བརྟེན་ནས་སྙིང་རྗེ་ཚད་མེད་སྐྱེ་ཡོང་གི་རེད། ཞི་ལྷག་ཟུང་འབྲེལ་གོམས་པ་ལ་བརྟེན་ཏེ་དགའ་བ་ཚད་མེད་སྐྱེ་ཡོང་གི་རེད། བཏང་སྙོམས་ཚད་མེད་སྐྱེ་ཡོང་གི་དེའི་སྟོབས་ཀྱིས་སྐྱེས་པ་ཡིན་ཙང་ཏིང་ངེ་འཛིན་དང་ངོ་བོ་ཏིང་ངེ་འཛིན་དང་ཤེས་རབ་ཟེར་ལབ་དགོས་མ་གཏོགས་ཁོ་རང་ཏིང་ངེ་འཛིན་རེད་ཤེས་རབ་རེད་ཟེར་ལབ་དགོས་མ་རེད་དེ། ངས་དེ་ཞུ་ཆོག་དེ་ད་ལྟ་འདི་ང་ཚོས་པཎ་ཆེན་བསོད་ནམས་གྲགས་པའི་གསུང་སྟངས་དེ་རེད་བ། ཀུན་བཏུས་ད་ལྟ་བྱམས་པ་གང་ཞེ་ན་བསམ་གཏན་ལ་བརྟེན་ཏེ་ཞེས་སོགས་ལུང་དེ་དྲངས་པ་རེད་བ། ལུང་དེ་དྲངས་ནས་ལུང་དེའི་འགྲེལ་བཤད་གནང་ཡོང་དུས་རེད་བ། ཚད་མེད་བཞི་གི་བདག་རྐྱེན་དམིགས་པ་རྣམ་པ་བཅས་ངོ་བོ་གྲོགས་དང་ལྡན་པའི་སྒོ་ནས་བཤད་པ་དེ་ཡིན་པའི་ཕྱིར་རེད་བ། ཡིན་ནའི་ཡིག་ཆ་གཞན་དག་ནང་དེ་འདྲ་མི་འདུག་ག་དཔེར་ན་ཆ་བཞག་ན། སེ་ར་སྨད་པ་མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས་བྱས་པ་ཡིན་ན། སྙིང་རྗེ་ཚད་མེད་ལ་དེ་ཚང་མ་བཞག་གི་རེད་གསུངས་ཤག་རེད་གསུངས་ཨ། ཀུན་བཏུས་རྩ་བ་རང་ལ་བྱས་པ་ཡིན་ན་གལ་གསལ་པོ་གལ་མི་འདུག་ཨ། དེ་ནང་བཞིན་ཀུན་བཏུས་རྩ་བ་ནང་ལ་བལྟས་པ་ཡིན་ན་དེ་འདྲ་གལ་ཡོད་མ་རེད། འདི་དེ་ཡིན་འདི་དེ་ཡིན་ཟེར་གལ་ཡོད་མ་རེད། ད་འདི་འདི་ཡིན་ཟེར་སོ་སོས་པཎ་ཆེན་བསོད་ནམས་གྲགས་སུ་འཐེན་ཡོད་རེད་བ་ད། དེ་བདག་རྐྱེན་བསྟན་པ་རེད། དེ་ངོ་བོ་བསྟན་པ་རེད། དེ་ག་རེ་ཟ་གཅིག་དེ་ངོ་བོ་བསྟན་པ་རེད་ཟེར་གྱི་རེད་བ། འོ་དེ་གསུངས་ཡོང་གི་འདུག་བ། ད་ད་ལྟ་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན་རེད་བ། ད་ཏིང་ངེ་འཛིན་དང་ཤེས་རབ་དེ་ངོ་བོ་བསྟན་ཡ་དེ་ཏིང་ངེ་འཛིན་དང་ཤེས་རབ་ཟེར་ཡ་དེ་ཡིན་པ་བྱས། དེ་བྱས་པ་ཡིན་ན་ངོ་བོའི་དབང་དུ་བྱས་པ་ཡིན་ན་སྙིང་རྗེ་ཚད་མེད་ཀྱི་མཚན་ཉིད་ཞོག་ཟེར་ན་བ་ད་ག་རང་བཞག་ཡ་རེད་ད། ད་སྙིང་རྗེ་ཚད་མེད་ཀྱི་མཚན་ཉིད་མ་ཡིན་ལ་ག་རེ་ཟེར་ན་སྙིང་རྗེ་ཚད་མེད་དང་སྙིང་རྗེ་ཆེན་པོ་མུ་བཞི་བཞག་ཚར་བ། བྱམས་པ་རྒྱུད་ཀྱི་སྙིང་རྗེ་གཉིས་ཀ་ཡིན་པའི་ཕྱིར་ཟེར་བ། བྱམས་པ་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་སྙིང་རྗེ་ཚད་མེད་དང་སྙིང་རྗེ་གཉིས་ཀ་ཡིན་པའི་ཕྱིར་ཟེར་བ། འོ་དེ་ལ་དེ་ཡིན་དུས་བྱམས་པ་རྒྱུད་སྙིང་རྗེ་ཆེན་པོ་དེ་སྙིང་རྗེ་ཚད་མེད་ཡིན་གསུངས་ཟེར་དུས། སྙིང་རྗེ་ཚད་མེད་ཡིན་གསུངས་པ་རེད་བ། བྱས་ཙང་སྙིང་རྗེ་ཚད་མེད་ཡིན་ན་ཏིང་ངེ་འཛིན་ཤེས་རབ་གང་རུང་དུ་མ་རེད་བ། ཏིང་ངེ་འཛིན་ཤེས་རབ་གང་རུང་ཡིན་པ་དང་སྙིང་རྗེ་ཚད་མེད་ཡིན་པའི་ཕྱིར་ཟེར་ན་མ་ཁྱབ་རེད་བ་ད། ད་ལྟ་དེ་དྲན་པ་ཉེར་བཞག་དང་གཅིག་པ་རེད། ང་ཚོ་དྲན་པ་ཉེར་བཞག་མཚན་ཉིད་བཞག་ཡོང་དུས་ནི་ག་རེ་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ཟེར་བཞག་ཡོང་དུས་དྲན་པ་ཉེར་བཞག་ལ་དྲན་པ་དང་ཤེས་རབ་གང་རུང་ཡིན་དགོས་པ་མ་རེད། དེ་ནང་བཞིན་དྲན་པ་ཉེར་བཞག་ཟེར་དེ་གཙོ་བོ་ག་རེའི་སྟོབས་ཀྱིས་ཡོང་གི་རེད་ཟེར། དྲན་པ་དང་ཤེས་རབ་ཀྱི་སྟོབས་ཀྱིས་བྱུང་བ་ཡིན་ཙང་ཨ་ནི་དེ་མཚན་ཉིད་ཀྱི་ཟུར་ལ་ཡང་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ཟེར། ད་ལྟ་དེ་ཏིང་ངེ་འཛིན་དང་ཤེས་རབ་གང་རུང་གཉིས་འདི་གསུམ་ནས་ཟེར་དེ་འདི་དེ་ངོ་བོ་ཟེར་དེ་གང་རུང་རེད། ད་ལྟ་དེ་འདི་འདྲའི་ཙམ་མེད་ས་ས། ད་ལྟ་དེ་ག་རེ་ཟེར་ན་རིགས་སུ་གནས་པ་ཞིག་རྒྱག་འདུག་ཨ། རིགས་སུ་གནས་པའི་ཏིང་ངེ་འཛིན་དང་ཤེས་རབ་གང་རུང་ཡིན་ན་ཏིང་ངེ་འཛིན་ཡིན་དགོས་མ་རེད། ཨོ་དེ་འདྲ་ཞིག་རྒྱག་མི་དགོས་སོ་སོ་ཅིག་འདུག་རིགས་སུ་གནས་པ་རྒྱག་འདུག་ཨ། རིགས་སུ་གནས་པའི་ཏིང་ངེ་འཛིན་ཅིག་ཡོད་རེད། རིགས་སུ་གནས་པའི་ཤེས་རབ་ཅིག་ལ་ཡོད་རེད། བྱམས་པ་ཚད་མེད་དེ་ལ། རིགས་སུ་གནས་པའི་ཏིང་ངེ་འཛིན་ཡོད་དགོས་ག་རེ་རེད་ཟེར་ན་གཙོ་བོ་ཡི་གེ་གནས་བྱ། ཨོ་གཙོ་བོ་བྱས་ནས་ཨ་ནི་མ་གཅིག་གིས་གཅིག་གི་བྱམས་པ་ཚད་མེད་ཅིག་ཡོད་རེད་བ། ཨོ་དེ་འདྲ་བའི་དུ་ཨ་ནི་ག་རེ་ཟ་ཟླ་བ་ཕྲེང་ལྡན་གྱི་རྣམ་པ་གྱི་རིགས་སུ་གནས་པའི་ཏིང་ངེ་འཛིན་དེ་རེད། ཏིང་ངེ་འཛིན་ཡིན་པར་ཐལ་ཅིའི་ཕྱིར། རིགས་སུ་གནས་པའི་ཏིང་ངེ་འཛིན་པའི་ཕྱིར་ན་མ་ཁྱབ། ཨོ་དེ་རིགས་སུ་གནས་པ་དང་ད་ལྟ་དེ་ཕར་རྒྱག་དགོས་མིན་འགྲོ་སོ་སོ་ཅིག་འདུག་བྱས་ཙང་ད་རིགས་སུ་གནས་པའི། མ་གཏོགས་རིགས་སུ་གནས་པ་རྒྱག་ས་ཞིག་དགོས་རེད་བ། རིགས་སུ་གནས་པ་ག་རེ་ལ་ཕེབས་ཟེར་ན་རྒྱག་ས་ཞིག་དགོས་རེད་བ། ཚད་མེད་བཞིའི་ངོ་བོ་དེ་ལ་ནི་ཏིང་ག་ས་ཏིང་ངེ་འཛིན་དང་ཤེས་རབ་ག་རུང་ཡིན་དགོས་འདུག་དེ་དང་ག་རེ་ཟེར་ལབ་ན་སྙིང་རྗེ་ཆེན་པོ་རྒྱག་གི་མ་རེད། ད་ག་རེ་ཟེར་ལབ་ན། ང་ཚོ་དེ་ཉིད་སེམས་བྱུང་སོ་སོ་བ་ཡིན་པའི་ཕྱིར་ཟེར་ཏེ་བྱེ་བྲག་སྨྲ་བའི་ལུགས་རེད་འདུག་མཛོད་འགྲེལ་མངོན་པའི་རྒྱན་ཁོ་རང་ནང་ལ་མདོ་སྡེ་པ་ལ་སོགས་པ་ལས་དང་ཉོན་མོངས་མི་དགེ་བ་ལྟར་སྣང་། བྱས་ཙང་ལས་དང་ཉོན་མོངས་མི་དགེ་བ། ད་བྱེ་བྲག་སྨྲ་བས་ལས་དང་ཉོན་མོངས་དགེ་གི་རེད། དེ་ཉིད་སེམས་བྱུང་སོ་སོ་བ་ཡིན་པའི་ཕྱིར་ཟེར་བ་རེད་བ། ད་མཛོད་འགྲེལ་མངོན་པའི་རྒྱན་ནང་ལ་ལས་དང་ཉོན་མོངས་མི་དགེ་བའི། མདོ་སྡེ་པ་དེ་ཚོས་ལས་དང་ཉོན་མོངས་མི་དགེ་བ་ཁས་ལེན་འདུག་མ་རེད། རྒན་དེ་ཅི་གསུངས་འདུག་ལབ་ན་མ་རེད་བལྟས་དགོས། ཡིད་ཀྱི་གསུམ་པོ་དེ་སྣང་སེམས་གནོད་སེམས་ལོག་ལྟ་དེ་ཚོ་ལས་ཡང་རེད། ཉོན་མོངས་ཡང་རེད་ཟེར་གོ་རེད་བ། མ་རེད་རྒན་ཚུར་ལྟ་ཅིག་ལས་དང་ཉོན་མོངས་དགེ་གི་མ་རེད། མ་ད་ག་བ། བལྟས་དགོས་བལྟས་དགོས་མ་རེད་ད་ངས་དེ། ལབ་ཡ་དེ་ཁྱོད་རང་འདི་ལས་དང་ཉོན་མོངས་མི་དགེ་ན་ཉོན་མོངས་ཡིན་མཁན་མ་རེད། ལས་ཡིན་མཁན་ག་འདྲ་ཞིག་བཞག་དགོས་རེད་ད། རྒན་གཞུང་ལས་པ། ལས་དང་ཉོན་མོངས་ཡིན་མཁན་ ཉོན་མོངས་ཡིན་མཁན་ལས་ཡིན་མཁན་བཞག་ད། མ་རེད་མ་རེད། ཉན་ར་ད་ལྟ་དེ་དཔེར་ན་ང་ཚོ་ནི་ཉམས་མྱོང་གི་ཧ་གོ་རེད་བ། མ་ད་རྒན་ཚུར་ལྟ་ཅིག་ཉོན་མོངས་ཡིན་མཁན་ལས་ཡིན་མཁན་བཞག་རྒན་གཞུང་ལས་པ། ཡིད་ཀྱི་གསུམ་པོ་དེ་ཆོས་ཅན། ང་ཚོ་དེ་མ་ད་དགའ་བ་ཟེར་དུས་བསམ་པ་དགའ་བ་ཟེར་དུས་སེམས་དགའ་ལང་ལང་བྱེད་ཡ་དེ་རེད། ཕར་ཕྱོགས་ལ་སེམས་དགའ་ལང་ལང་བྱེད་ཡ་དེ་ཏིང་ངེ་འཛིན་དང་ཤེས་རབ་རེད་ཟེར་ན་དེ་དཔེ་དེ་རིགས་པ་དང་འགལ་ཚར་རེད་བ། ང་ཚོ་ཡིག་ཆ་གཞི་བཞག་ཅན་འགྲོ་གི་རེད་བ། ཡིག་ཆ་ནང་ལ་ཡིག་ཆ་ནང་ལ་སྙིང་རྗེ་ཚད་མེད་དང་སྙིང་རྗེ་ཆེན་པོ་མི་འགལ་ཟེར་བྱས་ད་སྙིང་རྗེ་ཚད་མེད་དང་དེ་གའི་མཚན་ཉིད་བཞག་ཉོན་དུས་ཤེས་རབ་དང་ཏིང་ངེ་འཛིན་བཞག་དགོས་རེད་བ། ད་མ་ད་ཏིང་ངེ་འཛིན་རེད་ཟེར་ལབ་དགོས་མ་རེད། ཡིག་ཆ་ནང་ལོགས་ལ་ཚད་མེད་བཞི་པོ་དེ་ཏིང་ངེ་འཛིན་དང་ཤེས་རབ་རེད་ཟེར་རྩ་བ་ཉིད་ནས་ཡོད་མ་རེད། ཡིག་ཆ་ནང་ལོགས་ལ་མ་ངོ་བོ་དེ་ག་ངོ་བོ་རེད་ཟེར། ངོ་བོ་ངས་ད་གིན་ལབ་ཡ་དེ་རེད་ཟེར། ངོ་བོ་ལབ་ཡ་དེ་ཁོ་དང་ངོ་བོ་གཅིག་པ་རེད་ཞེས་པའི་ངོ་བོ་རེད། སྙིང་རྗེ་ཚད་མེད་ཀྱི་ངོ་བོ་ཡིན་ན་ཁོ་སྙིང་རྗེ་ཚད་མེད་ཡིན་ན་ཕར་དེ་ཡིན་དགོས་རེད་བ། ཡིན་དགོས་པ་རེད། ཡིན་དགོས་པ་རེད། ཡིན་པ་ན་ཁོ་སྙིང་རྗེ་ ད་ལྟ་ངོ་བོ་བཞག་ཡ་དེ་འདི་རེད། མཚན་ཉིད་འདི་ནི་ཐག་གཅོད་ནི་མཚན་ཉིད། མཚན་ཉིད་ལ་རིག་གནས་ཡོད་རེད། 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 རིག་གནས་མི་འདུག་ད། བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་སེམས་ཅན་རྣམས་བདེ་བ་དང་བྲལ་འདོད་ཀྱི་རྣམ་པ་ཅི་རིགས་སུ་བསྟན་ནས་ཤེས་རབ་བྱམས་པ་ཚད་མེད་ཀྱི་མཚན་ཉིད་ཡིན། མཚན་ཉིད་སྲིད་པ་འདུག་ཐ་སྙད་ནང་སྲིད་པ་འདུག་ད་རིག་གནས་དེ་ཏིང་ངེ་འཛིན་དང་ཤེས་རབ་གང་རུང་གི་རིགས་སུ་གནས་པ་རེད་མི་འདུག་བདེ་བ་བྲལ་འདོད་ཀྱི་རིགས་སུ་གནས་པ་རྣམ་པ་ཅན་གྱི་རིགས་སུ་གནས་པ་ལབ་མ་གཏོགས་ཏིང་ངེ་འཛིན་གྱི་རིགས་སུ་གནས་པ་དང་ཤེས་རབ་ཀྱི་རིགས་སུ་གནས་པ་བཞག་ཆོག་ནས་ཡོད་མི་འདུག་ཡ་ད་རྒན་བློ་བཟང་དཀོན་མཆོག་རྒན་བློ་བཟང་དཀོན་མཆོག་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་ ངའི་བསམ་ཚུལ་བྱས་ཡིན་ན་རེད་བ་གི། འཕྲད་པར་འདོད་པའི་རྣམ་པ་ཅན་གྱི་རིགས་སུ་གནས་པའི། རེད། མཚན་ཉིད་བཞག་འདུག་བ། བྱམས་པ་ནས་བྱམས་པ་ཚད་མེད་ཡིན་ན་འདྲ། སྙིང་རྗེ་ཚད་མེད་ཡིན་ན་འདྲ། བཏང་སྙོམས་ཚད་མེད་ཡིན་ན་འདྲ། ཚང་མ་ད་ལྟ་དེ་མཚན་ཉིད་བཞག་འདུག་ད་ཐ་ཆུང་ནང་ལ་ལ། རེད་བ། ཏིང་ངེ་འཛིན་ཨ་ནི་ཏིང་ངེ་འཛིན་དང་ཤེས་རབ་གང་རུང་ཟེར་བཞག་འདུག་མ་གཏོགས། དེ་སྤྱིར་བཏང་རིག་གནས་དེ་ད་ཡ་རྟགས་ལ་སྦྱར་དགོས་འདུག་སོ་འོག་ལ་སྦྱར་དགོས་འདུག་དེ་ལྟ་ཡ་རེད། རིག་གནས་ཀྱི་འདུག་ཨ། བདེ་བ་དང་ཕྲད་འདོད་ཀྱི་རྣམ་པ་ཅན་རེད་ཟེར་ན། བྱམས་པ་ཚད་མེད་ཡིན་ན་བདེ་བ་དང་ཕྲད་འདོད་ཡིན་པས་མ་ཁྱབ་པའི་བཟོ་ནང་གི་རིག་གནས་ཡོད་པ་དེ་ལ་ཡ་བཞག་མ་གཏོགས་ཏིང་ངེ་འཛིན་དང་ཤེས་རབ་ཀྱི་རིགས་སུ་ཡང་མ་བཞག་ན་བདེ་བ་ཁྱོན་ནས་མེད་མཁན་ཆགས་རེད། ད་ལྟ་ཁྱོད་དོགས་གཅོད་ཀྱི་འདུག་ཨ་རྒན། ད་བྱམས་པ་ཚད་མེད་ཡིན་ན་བདེ་བ་ཕྲད་འདོད་མ་ཁྱབ་ཡིན་ན་དེ་སྐད་སྲིད་པ་རེད་ད། ད་གང་ལྟར་ནམ་རྒྱུན་སྔ་མ་དེ་དོགས་གཅོད་ཁོ་རང་ནས་ལ་དེ་ཟིན་མཚམས་འགྲོ་དེ་བསྟན་པའི་འགྲོ་དེ་ག་རེ་བྱས་ཟེར་ན། རིགས་སུ་གནས་པའི་ཏིང་ངེ་འཛིན་ཤེས་རབ་གང་རུང་ཡིན། ཏིང་ངེ་འཛིན་ཤེས་རབ་གང་རུང་མ་ཡིན་ཟེར་ནས་དོགས་ཟིན་བསྟན་པས་བྱས་སོང་། རེད་རེད། ད་ མཁན་ཟུར་རིན་པོ་ཆེ་དེ་དུས་རྒན་ད་ལྟ་འདི་བློ་བཟང་ཉི་མ་ཡོད་རེད། དེ་དུས་གསུངས་སོང་། ཡིན་ན་ཡང་རྒན་དབང་འདུས་ཀྱིས་དེ་དུས་མ་རེད། ད་ང་ཚོ་འདི་རྒྱུགས་སྤྲོད་བྱེད་དུས་རེད། ངས་དེ་རྟགས་གསལ་དེ་ང་རྟགས་གསལ་གཏོང་མཁན་ཡིན་ན་ལན་བརྗོད་མཁན་གང་རུང་ཅིག་ད་ལབ་དུས་དེ་ཉིད་སེམས་བྱུང་སོ་སོ་བ་ཡིན་པའི་ཟེར་རྟགས་གསལ་བཏང་དེ་འགལ་ཡོད་ཟེར་ཏེ་ད་དགོས་ཡ་ཡོད་མ་རེད། ཞེ་དྲག་མ་ཡིན་ལུགས་རེད་ཟེར། རྒན་གྱིས་དེ་གསུངས་སོང་། དེ་དམ་བཅའ་ལ་རྟགས་གསལ་བཏང་དེ་རྩོད་རྒྱུགས་ལ་དེ། བྱས་ཙང་ད་དེ་བསམ་བློ་བཏང་ཡ་རེད་འདུག་ར། ང་ཚོ་པ་ཁ་བཀག་ས་ཅིག་ད་དེ་འདྲའི་ལབ་ཡ་འདུག་བ། རིགས་སུ་གནས་པ་གང་རུང་གང་རུང་མ་ཡིན་ལབ་ཡ་ཅིག་ཡོད་རེད་བ། ད་སེམས་བྱུང་སོ་སོ་བ་ཡིན་པའི་ཕྱིར་ཟེར་ཡ་དེ་བྱེ་བྲག་སྨྲ་བའི་ལུགས་ལ་དེ་འདྲའི་འགལ་བ་སྒྲུབ་པའི་རིགས་པ་ཅིག་མ་གཏོགས་གྲུབ་མཐའ་གོང་མ་ལ་དགོས་མ་རེད་ལབ་ན། ཨ་ནི་དེ་གཉིས་གཞི་མཐུན་བཞག་ཐུབ་ཀྱི་རེད་པས། གྲུབ་མཐའ། དཔེར་ན་སྙིང་རྗེ་ཚད་མེད་དང་ད་སྙིང་རྗེ་ཆེན་པོ་འདྲ་བོ་ད་སྙིང་རྗེ་ག་ཟེར་ཤེས་རབ་དང་ཏིང་ངེ་འཛིན་ངོ་བོ་ཡིན་ངེས་ཀྱི་བཞག་ཐུབ་ཀྱི་རེད་པས། གྲུབ་མཐའ་གོང་མའི་ལུགས་ལ། ངོ་བོ་ཟེར་དུས་དེ་ཡིན་ངེས་བཞག་ཐུབ་ཀྱི་རེད་ལབ་ཡིན་ན། དེ་བསམ་བློ་བཏང་ཡ་རེད་འདུག་ད་དེ་ད་ གྲུབ་མཐའ་གོང་མའི་ལུགས་ལ་དཔེར་ན་ང་ཚོ་ཐལ་འགྱུར། དེ་རིང་ཁྱོད་བསམ་བློ་བཏང་ནས་ཁྱོད་དངོས་གནས་གྲོས་ཚོགས་རེད་ད། བདེན་འཛིན་ཁོ་རང་མ་རིག་པ་ཡིན་ཟེར་ནས་དབུ་མ་དགོངས་པ་ར་སོང་ནས་མ་ག་ཚད་ག་ཚད་སྒྲུང་བཞག་མ་རིག་པ་ཡིན། བདེན་འཛིན་མ་རིག་པ། བདེན་འཛིན་མ་རིག་པ་དཔེ་ཆ་ཞིག་བསྟན་དང་ཁྱོད། ཨ་ཙི་ངས་བསྟན་དགོས་ཁྱོད་ད། བསྟན་དང་ཅིག་ད་བསྟན་ན་ཁས་ལེན་རོགས་བྱས་མ་རེད། འོ་100%ནས་འོ་ད་བལྟས་ཨ། བལྟས་དང་ཟེར། གོང་མ་ཁས་ལེན་མ་རེད། ངས་100%ཁས་ལེན་མ་རེད། བལྟས་དང་། དགོང་གང་གཏོང་བར་ད། རྡོ་རྗེ་སྐད་ཅིག་བྱེད་ཡོད་མ་རེད་ད། རྡོ་རྗེ་སྐད་ཅིག་བྱེད་ཡོད་མ་རེད་ད། ངས་དགོང་ཡག་པོ་ལྟ་བར་ད། དགོང་མ་གང་ག་ཀློག་དགོས་རེད་ད། རྡོ་རྗེ་སྐད་ཅིག་བྱེད་ཡོད་མ་རེད་ད། རྡོ་རྗེ་སྐད་ཅིག་ཟེར་ལོང་འོ་ནི་སྒྲུང་དེ་རྡོ་རྗེ་སྐད་ཅིག་མ་གཏོགས་མགོ་ནས་གཞུག་བར་དུ་ཀློག་དེ་གས་གང་ཡོད་རེད། ཁྱོད་བསམ་བཏང་དེ། མགོ་ནས་གཞུག་བར་དུ་གོ་བ་ཆགས་ཡིན་གོ་ཨ། འདི་ལ་ལུང་བ་ཇི་བཞིན་དུ་བཀའ་དྲིན་མ་དྲངས་ཏེ། རྡོ་རྗེ་སྐད་ཅིག་བྱེད་ཀྱི་འདི་ལ་ལུང་བ་ཇི་བཞིན་གཏི་མུག་བཀའ་ལོང་ལོང་ཁྱོད་རྡོ་རྗེ་སྐད་ཅིག་ཁ་ཐུག་ཕར་སྒྲུང་གི་མ་གཏོགས། ཁྱོད་འདི་རེད་དོ། རྡོ་རྗེ་སྐད་ཅིག་རེད་དོ། ཁྱོད་རྡོ་རྗེ་སྐད་ཅིག་མ་རིག་པའི་སེམས་ཚིག་ཅིག་འདུག་ཟེར་འདི་ལ་ཡ་རེད་དོ། ད་ག་ལེ་བྱེད་ག་ལེ་བྱེད་ཞེ་དྲག་མ་འཕར་གི་ཏེས་ཏེས་མ་འཇགས་ལ། ཚ་བ་གཅིན་སྙི་ནད་པ་དང་ཁྲག་ཤེད་ནད་པ་ཚང་མ་ཡང་འཕར་དེ་ནི་ཕུང་མེད་པ་དང་། འཕར་མ་རེད། མ་བཞག་འགྲོ་རེད་ད། ང་གཟུགས་པོ་འཕར་མ་རེད། སེམས་ཞི་བདེ་རེད་ད། སེམས་ཞི་བདེ་རེད་ད་ཨ་ཁུ། ཁྱེད་རང་ཚོ་གཟུགས་པོ་ལྷོད་རེད། སེམས་ཞི་བདེ་མི་འདུག་ཨ། ཁྱེད་ཚོ་རང་རེད་ད། ད་ང་ཐུག་ཚར་དུས་ང་ཐུག་ཚར་དུས་ཚང་མ་ཡོད་རེད་ད། ང་སེམས་ཞི་བདེ་རོ། དེ་ལུས་པོ་ག་གེ་གོ་ཡོད་མ་རེད། ཁྱེད་རང་ཚོ་གཟུགས་པོ་མུ་གེ་སེམས་འདི་འདྲ་རེད་ད། དེ་འདྲ་རེད་ད། ཟང་ངེ་ཟིང་ངེ་རེད་ད་ཚང་མ། ད་དེ་དེ་སེ་ཁྲག་ཤེད་ནད་པ་དང་གཅིན་སྙི་ནད་པ་ཚོ་ནི་ཞེ་དྲག་ག་ལེ་བྱེད་ཀྱི་མི་འདུག་མ་གཏོགས་ནི་འགའ་འོང་ས་རེད། དགོངས་དག་ད་ང་དེ་གཤིས་ཀ་འདྲ་པོ་དེ་ཟང་ངེ་ཟིང་ངེ་བྱེད་མཁན་གཤིས་ཀ་རེད་ཤག་ཨ་ནི་ཚང་མ་ལ་དགོངས་དག་ཞུ་ཡ་ཡིན་ད། ཚང་མ་ལ་དེ་ཆེ་ཡ། ཟང་ངེ་ཟིང་ངེ་བཟོ་དགོས་རེད། ངས་དྲང་པོ་བཤད་ཡིན་ད་བཤད་ཡ། ཤི་དེ་ཕ་གི་རེད་བ་དེ། ཤི་དེ་དེ་ཁྲག་ཤེད་ཕ་གི་རེད་བ་དེ།